བསྡད་ཡོད་པའི་མཚམས་པ་ཚོ་རེད། དེ་ནང་བཞིན་གྱི་དྲ་རྒྱ་གཟིགས་མཁན་གྱི་ཨ་ནི་སེར་སྐྱ་མི་མང་ཡོངས་སུ་རྫོགས་པ་ཐམས་ཅད་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་འབྲེལ། ད་ང་རང་ཚོ་བློ་སྦྱོང་གི་ཆོས་དེ་ཨ་ནི་སྦྱོར་དངོས་རྗེས་གསུམ་ཚང་བའི་སྟེང་ནས་ཐོས་བསམ་སྒོམ་གསུམ་གནང་དགོས་པ་ཡིན་དུས། ད་ངེད་ལ་སྐུལ་སློང་ཡག་པོ་བཅོས་རོགས་གནང་། འོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་གནས་པར་གྱུར་ཅིག་ཕན་བདེ་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་ཀུན། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག་ཇི་སྲིད་ནམ་མཁའ་གནས་པ། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ། འདི་ནི་བརྟེན་ནས་གདགས་པ་སྟེ། འདི་ཉིད་དབུ་མའི་ལམ་ཡིན། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་པ། དེ་བཞིན་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། འོ་ལགས་སོ། ད་སྔོན་འགྲོ་ཀུན་སློང་བཅོས་པ་དེ་གྲུབ་ནས། ད་དངོས་གཞི་དེ་ལ། ད་ཁྱེད་རང་ཚོ་ཕྱག་ལ་ཡོད་པའི་ཨ་ནི་ཤོག་གུ། ད་ཁ་སང་ང་ཚོ་ཁྲིད་མཚམས་ཤོག་གུ་གསུམ་པ་དེ་རེད་བ། དེབ་འདི་མ་རེད། བློ་སྦྱོང་གི་སྔོན་འགྲོ། སྔོན་འགྲོའི་གི་དེ་ནི་ཤོག་གུ་ཁ་ཤས་ཅིག་ཕུལ་ཡོད་རེད་ཟུར་དུ། འོ་དེ་གི་ཤོག་གྲངས་གསུམ་པ། ད་གང་ལྟར་ཁ་སང་ཁ་ཉིན་དཔེ་ཁྲིད་ཅིག་ག་ཚོད་རེད། ནང་ཆོས་ཞུས་ཡོད་ན་དེ་མཚམས་ད་ག་རང་རེད། ད་འདི་ག་པར་སླེབས་ཡོད་རེད་ལབ་ན། ཤོག་གུ་གསུམ་པའི་དཀྱིལ་དེ་དལ་འབྱོར་འདི་གི་དེ་གྲུབ་པའི་མཚམས་དེ་རེད། དེ་བས་ན་དལ་འབྱོར་དོན་ཆེ་ཞིང་རྙེད་དཀའ་བ། འདི་ལྟ་བུ་སྔོན་ཆད་མ་རྙེད། ཕྱིན་ཆད་རྙེད་པར་ཤིན་ཏུ་དཀའ་བས། འདིར་དམ་པའི་ཆོས་འཆད་ནུས་པ་ལྟར་ངེས་པར་བྱའོ་སྙམ་དུ་ལེགས་པར་བསྒོམ་མོ་ཟེར་དེ། ད་ད་རེས་ངས་འདི་བསྐྱར་བཤད་མདོར་བསྡུས་ཅིག་ཨ་ནི་ཞུ་བའི་བྱས། ད་བསྐྱར་བཤད་དེ་ལ་ཨ་ནི་དེ་ཡིན་པ་རེད། བསྐྱར་བཤད་དེ་ལ་ད་དོན་ཚན་གཉིས་ཐོག་ནས་ཞུ་རྒྱུ་ཡིན། དོན་ཚན་གཉིས་མ་བརྗེད་པ་བྱེད་ཨ། ད་དོན་ཚན་དང་པོ་དེ་ལ་ཨ་ནི་ད་སྤྱིར་བཏང་ནས་དལ་འབྱོར་གྱི་ད་ག་རེ་ཟ། དལ་འབྱོར་གྱི་ཨ་ནི་ཆོས་ལ་བློ་སྦྱོང་ཡ་དེ། དལ་འབྱོར་གྱི་ཆོས་ལ་བློ་སྦྱོང་ཡ་དེ། ཨ་ནི་ཁ་ཐུག་ཁོ་རང་ད་དལ་འབྱོར་གྱི་ཆོས་ལ་བློ་སྦྱོང་གི་ཡིན་ཟེར་ནས་བློ་སྦྱོང་བཞག་ན་འགྲིག་གི་ཡོད་རེད། ད་ཡིན་པ་ཡིན་ན་ཡང་ད་ཡང་ཁ་སང་སྔོན་མ་ཡ་གི་ལས་དང་པོ་བ་ནས་བཟུང་སྟེ་ཨ་ནི་གཅིག་གི་བློ་སྦྱོང་སྟངས་ནང་བཞིན་བྱས་ནས་དེའི་སྐབས་ལ་ཡ་དོན་ཚན་བཞི་གི་ཐོག་ནས་བློ་སྦྱོང་ཚུལ་བརྗོད་པ། འོ་དེ་ཡང་སྦྱར་ན་ཡང་འགྲིག་གི་རེད། ད་གལ་ཏེ་འདི་སྦྱར་ན་ག་འདྲས་སྦྱར་དགོས་རེད་ལབ་པ་ཡིན་ན། སྔོན་ལ་ང་རང་ཚོ་ནམ་ཞག་རྒྱུན་དུ་ནས་སོ་སོའི་གི་མིའི་ལུས་རྟེན་ཐོབ་པ་དང་དལ་འབྱོར་ཚང་བའི་མིའི་ལུས་རྟེན་ཐོབ་པ་དེ་ཨ་ནི་ཅིག་རྩ་ཆེན་པོ་མ་བརྩི་ཡ་ཅིག་ཨ་ནི་དེ་བས་སྣང་མེད་འདྲ་བོ། རྩིས་མེད་བཟོ་འདྲ། རྩིས་མེད་པ། གལ་ཆེན་པོ་མ་ཡིན་པ། དེ་འདྲའི་གི་དེ་ནི་སྣང་ཆུང་ཤོར་བསྡད་པའི་བློ་ཅིག་ཡོད་རེད་བ། ད་དལ་འབྱོར་གྱི་མི་ལུས་ད་མི་ཚེ་སྤེལ་ན་ད་ད་ག་འགྲིག་གི་རེད་ད་ཟེར་ཡ་ཅིག་འདུག་བྱས་ནས་ད་བས། དལ་བའི་རྟེན་ལ་སྙིང་པོ་ལེན་དགོས་ཀྱི་འདུག་བསམ་པའི་ བསམ་བློ་དེ་མ་འཁོར་བ་བྱས་ནས། དལ་བའི་རྟེན་ལ་སྙིང་པོ་ཅིག་གི་ད་ལེན་ཡག་གི་བསམ་བློ་མེད་པ། སྙིང་པོ་མེད་པ་ཅིག་སྒང་ལ་འགྲོ་བ་ཡིན་ན་ཡང་ག་ཡེ་མི་འདུག་བསམ་པ་འདྲ་བ་ཅིག་གི་བསམ་བློ་ཤོར་བ། འོ་ད། འདི་འདྲའི་བསམ་བློ་དེ་སྐྱོན་རེད། དེ་ཡིན་དུས་ཁ་སང་ང་ཚོ་ཐོག་མར་དཔེར་ན་ཉོན་མོངས་ལ་ཡ་དོན་ཚན་བཞི་གི་ཐོག་ནས་ཉོན་མོངས་ལ་བློ་སྦྱངས་པའི་སྐབས་ལ། ཁ་སང་ཉོན་མོངས་སྤོང་བའི་ཆེད་དུ་བློ་སྦྱོང་བའི་སྐབས་ལ་ཉོན་མོངས་ཀྱི་ཉེས་དམིགས་བསམ་པ་དེ་དང་པོ་རེད་བ། ཉོན་མོངས་ཀྱི་གཉེན་པོའི་ཕན་ཡོན་བསམ་པ་དེ་གཉིས་པ་རེད་བ། དེ་ནས་གསུམ་པ་དེ་ཨ་ནི་གཉེན་པོའི་དྲན་ཤེས་བསྟེན་པ་དེ་གསུམ་པ། དེ་ནས་བཞི་པ་དེ་དེ་འདྲའི་གཉེན་པོའི་བློ་དེ་གིས་ཉོན་མོངས་ཀྱི་བློ་བཀག་ཡ་དེ་རེད་བ། དེ་ནང་བཞིན་ད་ལྟ་དེ་ལ་དལ་འབྱོར་ལ་སྙིང་པོ་ལེན་འདོད་ཀྱི་བསམ་བློ་མ་འཁོར་བ་བྱས་ནས་དལ་འབྱོར་སྙིང་པོ་མེད་པ་ཅིག་ལ་འགྲོ་ན་ཡང་འགྲོ་བསམ་པའི་བསམ་བློ་དེ། བློ་དེ། ཨ་ནི་སྐྱོན་ཆེན་པོ་ཅིག་ཡིན་ཙང་དེའི་ཉེས་དམིགས་བསམ་བློ། དལ་འབྱོར་ལ་ཨ་ནི་ཅིག་སྙིང་པོ་ཨ་ནི་ལེན་པར་མི་འདོད་པའི། སྙིང་པོ་ལེན་པར་མི་འདོད་པའི་དལ་འབྱོར་རྩ་ཆེན་པོ་མ་མཐོང་བ་སྣང་མེད་བཏང་སྟེ་དེ་འདྲ་གི་བློ་དེ་སྡུག་ཅག་རེད་འདུག་ད། བློ་དེ་ཡོད་ན་ངས་དལ་འབྱོར་དེ་རྩ་ཆེན་པོ་མཐོང་གི་མ་རེད། དལ་འབྱོར་དེ་འཕྲོ་བརླག་བཏང་ཡ་ལ་ཨ་ནི་སེམས་ཁྲལ་ཁོ་རང་མེད་པ་ཅིག་ན་ཅིག་ག་ཡོད་མ་རེད་བསམ་པ་ཅིག་འོ་དེ་འདྲ་ཅིག་ཡོང་གི་ཡོད་རེད་བ། བྱས་དེ་ཡིན་དུས་དལ་འབྱོར་ལ་དལ་འབྱོར་དེ་སྙིང་པོ་མེད་པ་དང་དོན་ཆེན་པོ་མེད་པའི་དོན་ལ་ཨ་ནི་འགྲོ་ན་ཡང་འགྲིག་གི་རེད་བསམ་པའི་བསམ་བློ་དེ་ཁོ་ལ་ཡ་སྐྱོན་བཏགས་ནས་ཉེས་དམིགས་ཅིག་བཏགས། དེ་ཚོ་ངོ་ལ་ད་ཁོའི་ཁ་གཏད་ག་རེ། དལ་འབྱོར་ལ་སྙིང་པོ་ལེན་འདོད་ཀྱི་བློ་སྐྱེས་པ་དེ་རེད། དལ་འབྱོར་ལ་སྙིང་པོ་ལེན་འདོད་ཀྱི་བློ་སྐྱེས་པ་དེ་གཉེན་པོ་རེད། དལ་འབྱོར་ལ་སྙིང་པོ་ལེན་འདོད་ཀྱི་བློ་དེ་གས་སྙིང་པོ་མེད་པར་ལྟ་བའི་བློའམ་སྣང་ཆུང་མཐོང་བའི་བློ་དེ་ལ་ཁ་གཏད་བཅག་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་ཅིག་གིས་དལ་འབྱོར་ལ་སྙིང་པོ་ལྟ་བའི་བློ་དེ་གཉེན་པོ་བྱས། ད་དེ་ནས་གསུམ་པ། དེ་ནི་དྲན་ཤེས་དེ་བསྟེན། ད་དྲན་ཤེས་དེ་བསྟེན་པའི་གཞུག་གུ་དེ་ལ་ད་ཁ་གཏད་བཅག་དགོས་རེད་བ། ད་དལ་འབྱོར་ལ་སྙིང་པོ་ལྟ་བའི་བློ་དེ་རང་རྒྱུད་ལ་སྐྱེས་པའི་སྟོབས་ཀྱིས་ཨ་ནི་ཕ་གིའི་དལ་འབྱོར་ལ་སྙིང་པོ་མ་ལྟ་བའི་བློ་དེ་བཀག་དགོས་རེད། དལ་འབྱོར་ལ་སྙིང་པོ་ལྟ་བའི་བློ་དེ་ཡར་སྐྱེ་ཡ་ལ་ག་རེ་བྱེད་དགོས་རེད་ལབ་དུས་ཨ་ནི་གསུམ། དལ་འབྱོར་ངོས་བཟུང་བ་བསྒོམ་པ། དལ་འབྱོར་ངོས་བཟུང་བ་ལ་བློ་གཅིག་སྦྱང་། གཉིས་པ། དལ་འབྱོར་དོན་ཆེ་བ་ལ་བློ་གཅིག་སྦྱང་། གསུམ་པ། དལ་འབྱོར་རྙེད་པར་དཀའ་བ་དེ་ལ་བློ་གཅིག་སྦྱང་། འདུག་ཟེར་ནས་དལ་འབྱོར་ངོས་བཟུང་བ། དལ་འབྱོར་དོན་ཆེ་བ། དལ་འབྱོར་རྙེད་དཀའ་བ་དེ་གི་རེད་འདུག་པ་བསྒོམས་ནས། བསམ་བློའི་ནང་ལ་ཡ། དངོས་གནས་དྲང་གནས་དལ་འབྱོར་དེ་ཞེ་པོ་རེད་ཤག་བསམ་པ། དེ་འདྲའི་དལ་འབྱོར་དེ་འཕྲོ་བརླག་གཏང་རྒྱུ་མི་འདུག་དལ་འབྱོར་ཚང་བའི་མིའི་ལུས་རྟེན་དེ་ལ་སྙིང་པོ་ལེན་དགོས་ཀྱི་འདུག་ཟེར་གྱི་བསམ་བློ་ཤུགས་དྲག་པོ་ཅིག་སྐྱེས་སོང་ན། འོ་ད་ད་གིན་དལ་འབྱོར་ལ་སྙིང་པོ་ལེན་འདོད་མེད་པའི་བློའམ་སྙིང་པོ་མ་མཐོང་བའི་བློ་དེ་ཨ་ནི་ག་རེ་ཟེར་དགོས་རེད། ཁོ་མེད་པ་བཟོ་ཐུབ་འདུག་བ། བྱས་ཙང་འདུག་བྱས་ནས་ཨ་ནི་དགོངས་པ་བཞེས་པ་ཡིན་ན་འགྲིག་གི་རེད་བྱས། འོ་ད་དེ་བར་དུ་དོན་ཚན་དང་པོ་འདི་ཞུས་ཟིན་པ་ཡིན་རེད་བ། ད་དེ་རེད། ཤེས་པ་བཞི་གི་ནང་གི་བཞི་པ་ད་ལྟ་བསྐྱར་བཤད་ཀྱི་སྐབས་ལ་དོན་ཚན་དང་པོ་ཞུས་ཚར་རེད། ད་དོན་ཚན་གཉིས་པ་དེ་ག་རེ་ཞུ་འདོད་འདུག་ལབ་ན། ད་ཅིག་བློ་རབ་ཀྱིས། དཔེར་ན་ང་ཚོ་ད་ལྟ་དེ་བླ་མ་ནས་མར་བརྒྱུད་བཞག་པ་ཨ་ནི་ཁ་ཐུག་ཁོ་རང་ད་དལ་འབྱོར་བསམ་བློ་བཏང་ཡ་དེ་ཆ་ཚང་ཅིག་ཁྲིད་ཚར་བ། དལ་འབྱོར་ཨ་ནི་ངོས་བཟུང་བ་དེ་འདྲ་དེ་འདྲ་སྒོམ། བསམ་བློ་དེ་འདྲ་བཏང་། ལུང་འདི་ཡོད་རེད། རིགས་པ་འདི་ཡོད་རེད། འོ་ད་དལ་འབྱོར་ཨ་ནི་དོན་ཆེ་བའི་སྐབས་ལ་བསམ་བློ་འདི་བཏང་། ལུང་རིགས་འདི་ཡོད་རེད། དལ་འབྱོར་རྙེད་པར་དཀའ་བ་ལ་བསམ་བློ་འདི་བཏང་། ལུང་རིགས་འདི་ཡོད་རེད་ཟེར་ནས་གསུངས་ཚར་བ། ད་དེའི་སྒང་ལ་ཨ་ནི་སོ་སོའི་ངོས་ནས་ད་འདིར་ད་མ་འོངས་པ་འདི་ཨ་ལས་བླ་མ་རྩ་ནས་ཁོ་ཅིག་གི་དལ་འབྱོར་གྱི་ཆོས་ཀྱི་འགྲོ་སྟངས་ཆ་ཚང་ཅིག་དང་པོ་ཁྲིད་ཟིན་པ་འདི་ཏག་ཏག་ཏིག་ཏིག་ཅིག་བཟོས། དེ་ནས་འདིའི་སྒང་ལ་ཨ་ནི་གཞི་ནས་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་གི་བཀའ་འགྱུར་ནང་ལ་དལ་འབྱོར་སྐོར་ག་འདྲ་ག་འདྲ་ག་འདྲ་གསུངས་ཤག་བསམ་བློ་གཅིག་བཏང་། བསྟན་འགྱུར་དེ་ཚོའི་ནང་ལ་མགོན་པོ་ཀླུ་སྒྲུབ་ལ་སོགས་པ་པཎ་གྲུབ་ཚད་ཐུབ་དེ་ཚོས་ཀྱིས་ག་འདྲ་ག་འདྲ་གསུངས་ཤག་ཟེར་གཅིག་བལྟས། དེ་ནས་བོད་ཀྱི་སྔ་འགྱུར་རྙིང་མའི་གི་མཁས་གྲུབ་ཆེན་པོ་བསམ་གྱིས་མི་ཁྱབ་པའི་སྐྱེས་མཆོག་དེ་ཚོས་ག་འདྲ་ག་འདྲ་གསུངས་ཤག་དཔེར་ན་ང་འདྲ་པོ་ཆ་བཞག་ན། བཀའ་འགྱུར་གྱི་སྐོར་ལ་ཁ་སང་ངས་ལུང་འགའ་ཤས་ཅིག་ཕུལ་ཡིན་པ། འོ། གཅིག་གི་འདུལ་བ་ལུང་གི་འདུལ་བའི་སྡེ་སྣོད་ནང་ལ་ཨ་ནི་དེའི་སྐོར་དེ་ཡོད་རེད། དེ་ནང་བཞིན་ད་སྙིང་རྗེ་པད་དཀར་ནང་ལ་ཡོད་རེད། དེ་ཚོ་ངས་ཞུས་ཚར་རེད་ཁ་སང་། ད་བཀའ་འགྱུར་ནང་། ད་བསྟན་འགྱུར་འདྲ་བོ་ཆ་བཞག་པ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱི་གསུང་གྲུབ་མཐའ་རེད། ཁ་སང་དབུ་མ་རིན་ཆེན་ཕྲེང་བ། ཨ་ནི་དེ་ནང་བཞིན་གྱི་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ག་རེ་ཟ། ཨ་ནི་བཤེས་སྤྲིང་། འོ་དེ་ནང་བཞིན་གྱི་དེ་ནས་གཅིག་གི་སྤྱོད་འཇུག་ད་ལྟ་ང་རང་ཚོ་ཞི་བ་ལྷ་གི་སྤྱོད་འཇུག་བསླབ་བཏུས། འོ་དེ་ཚོ་བྱས་ནས་མདོ་དང་བསྟན་བཅོས། ད་སྔ་འགྱུར་རྙིང་མ་འདྲ་བོ་ཆ་བཞག་ན་རྙིང་མ་ལ་མང་པོ་ཡོད་རེད་དེ། ད་ཚད་ཐུབ་རྩིས་དེ་རྒྱལ་བ་ཀློང་ཆེན་པ་ཆེན་པོའི་སེམས་ཉིད་ངལ་གསོ་སྐོར་གསུམ་གྱི་ནང་ནས་སེམས་ཉིད་ངལ་གསོ་ནང་ལ་དལ་འབྱོར་གྱི་སྐོར་ཧ་ལས་པ་ཅིག་གསུངས་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཀུན་བཟང་བླ་མའི་ཞལ་ལུང་ནང་ལ་དཔེ་ཡག་པོ་གསུངས་ཡོད་རེད། ད་དེ་ནང་བཞིན་མཉམ་མེད་བཀའ་བརྒྱུད་ཀྱི་དེ་ནས་པའི་དྭགས་པོ་ཐར་རྒྱན་དེ་ཚོ་ནང་ལ་ཧ་ལས་པ་གསུངས་ཡོད་རེད། ད་སྤྱིར་བཏང་ད་ཨ་ལས་སྔོན་ལ་དང་པོ་བྱུང་ན་བླ་མ་མར་པའི་གསུང་རེད། ད་དེ་མར་པའི་གསུང་རྒྱ་ཆེན་པོ་མི་འདུག་བ། ཅིག་དཔེ་ཆ་དེ་རག་ཁག་པོ་འདུག་བ། ད་རྗེ་བཙུན་མི་ལའི་རྣམ་མགུར་ནང་ལ་དལ་འབྱོར་ལ་ཞེ་པོ་གསུངས་འདུག་བ། དེ་ནས་ག་རེ་ཟ། དྭགས་པོ་ལྷ་རྗེ་གིས་དེ་ནས་ཅིག་དྭགས་པོ་ཐར་རྒྱན་ནང་ལ་གསུངས་དང་། ད་དེའི་འོག་ལ་དེ་ནས་ཅིག་གི་དཔལ་ས་སྐྱ་པའི་ཨ་ནི་ཅིག་ད་ས་སྐྱ་གོང་མ་རྣམ་ལྔ་གི་གསུང་འབུམ་ནང་ལ་ག་འདྲ་ག་འདྲ་འདུག་ད་ངས་ས་སྐྱ་གོང་མ་རྣམ་ལྔ་གི་གསུང་འབུམ་ཏོག་ཙམ་མཇལ་ཡོད་རེད། ད་ས་པཎ་གྱི་གསུང་དེ་འདྲ་ཡོད་རེད། ཨ་ནི་འོ་དེ་ཚོ་ནང་ལ་ག་འདྲ་འདུག་ད་ཕྱིས་ཀྱི་ཡང་ས་སྐྱ་པའི་མཁས་པ་དེ་འདྲ་ཡོད་རེད། དེ་ཚོའི་གསུང་། ཨ་ནི་ས་ཅིག་གི་སྡོམ་གསུམ་རབ་དབྱེ་དེ་ཚོ་ནང་ལ་ག་འདྲ་གསུངས་འདུག་ཐུབ་པ་དགོངས་གསལ་དེ་ཚོ་ནང་ལ་ག་འདྲ་གསུངས་འདུག་འོ་དེ་ཚོ་གཅིག་བྱས། ད་དེ་ནས་རི་བོ་དགེ་ལྡན་པའི་ཕྱོགས་ལ། ཨ་ལ་ཏེ་ཤོ་བ་བཀའ་གདམས་རྙིང་མ་སྐད་ཆ་བཤད་ན། ཨ་ནི་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་གིས་ག་འདྲས་གསུངས་འདུག་དལ་འབྱོར་སྐོར་ལ། འབྲོམ་སྟོན་ཆོས་ཀྱི་རྒྱལ་པོས་ག་འདྲས་གསུངས་འདུག་བཀའ་གདམས་སྐུ་མཆེད་རྣམ་གསུམ་ག་འདྲས་གསུངས་འདུག་དེ་ཚོ་གྲས་དེ་བཀའ་གདམས་གསུང་བཏུས་ཟེར་དཔེ་ཆ་དེ་ཉོ་བཞག་ན་དེ་ནང་ལ་ཡོད་རེད། ཧ་ལས་པ་ཡོད་རེད། བཀའ་གདམས་གསུང་བཏུས་དཔེ་ཆ་དེ་ཉོ་དགོས་རེད། ད་དེ་ནས་འདིའི་གཞུག་གུ་དེ་ལ་བཀའ་གདམས་གསར་མ་རི་བོ་དགེ་ལྡན་པའི་ཕྱོགས་ལ་ཡང་ཆ་བཞག་པ་ཡིན་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ལམ་རིམ་ཆེ་འབྲིང་ཆུང་གསུམ་གྱི་ནང་ལ་དལ་འབྱོར་སྐོར་ག་འདྲས་གསུངས་འདུག་དེ་ནང་བཞིན་གྱི་སྤྱིར་བཏང་བཀའ་སློབ་ཀྱི་རིགས་དེ་འདྲས་མང་པོ་ཡོད་རེད། དེ་ཚོ་ལ་ག་འདྲས་གསུངས་འདུག་ད་དེ་ནང་བཞིན་གྱི་སྲས་རྣམ་པ་གཉིས། ཨ་ནི་རྒྱལ་བ་རྣམ་པ། རྒྱལ་བ་ཡབ་སྲས། འོ་ཁོང་རྣམ་ཚོས་ཅིག་གི་ད་ཅིག་གསུང་ནང་ལ་ག་འདྲས་འདུག་ད་དེ་ནང་བཞིན་གྱི་ད་མཁས་གྲུབ་ཡོད་རེད། འོ་དེ་ཚོ་གྲས་དེ་དེ་འདྲའི་མར་སྦྱར་ནས་ཡང་དགོངས་པ་བཞེས་ཐུབ་པ་ཡིན་ན། ད་དལ་འབྱོར་དེ་དཔེ་ཆོས་དལ་འབྱོར་གྱི་སྐོར་ལ་རྒྱ་ཆེན་པོ་ཞེ་པོ་ཅིག་གི་ངེས་པ་དྲང་ཡ་ཡོད་རེད། ད་ང་ལ་ནི་དེ་འདྲའི་ཕན་ཐོགས་བྱུང་སོང་། འོ་དེ་འདྲས་བྱས་ནས་ད་ཞུ་ཡ་བྱས། འོ་ད་དེ་གཉིས་དེ། དེ་དོན་ཚན་གཉིས་པ་དེ་ཡིན། ཆོས་བརྒྱུད་ཀ་ས། བཀའ་འགྱུར་བསྟན་འགྱུར་དང་ཆོས་བརྒྱུད་བཞི། ཨ་ནི་ཅིག་ད་གསུང་རབ་དང་སྦྱར་ནས་དལ་འབྱོར་བསམ་བློ་བཏང་སྟངས་དེ་དོན་ཚན་གཉིས་པ། འོ་དེ་བྱས་ནས་འོ་ད་དེ་གས་དེ་ད་དལ་འབྱོར་སྐོར་དེ་ཞུས་ཟིན་པ་བྱས་བསྡད་ཤག་ད་དེ་ནས་ག་རེ་རེད་ཟེར་ན། ད་ད་རིང་ང་རང་ཚོ་ཨ་ནི་གསུམ་པ་འཆི་བ་མི་རྟག་པའི་གི་ད་སྐོར་དེ་ཆགས་བསྡད་ཡོད་རེད། འདི་བྱས། ད་ཆོས་ཚན་གསར་པ་དེ་རེད། ཨོ། ད་དེ་ལ་ཁྱེད་རང་ཚོ་ཨ་ལེ་སྔོན་ལ་ཕྱག་དཔེ་གཟིགས་ཡ། ཕྱག་དཔེ་ནང་ལ་གཟིགས་ཡ། གསུམ་པ། འཆི་བ་མི་རྟག་པ་སྒོམ་ཚུལ་ནི་ཟེར་འདུག་པས། འཆི་བ་མི་རྟག་སྒོམ་ཚུལ་འདུག་པ། ད་འདི་ནང་ལ་སྤྱི་བོར་བླ་མ་ཐུབ་དབང་སྒོམ་བཞིན་པའི་ངང་ནས་ཕེབས་སོང་བ། དེ་ག་རེ་ཟེར་ན་སྒོམ་སྟངས་རང་རེད། ད་སྔོན་ལ་བཤད་པ་དེ་ཞུ་དགོས་འདུག་དེ་ཡིན་དུས་ད་གིན་སྔོན་ལ་ངས་ཤོག་གུ་རེ་རེ་ཅིག་སྤྲད་ཡོད་པ་དེ་གཟིགས་ཨ། ཤོག་གུ་རེ་རེ། ད་གིན་ཤོག་གུ་རེ་རེ་ཅིག་བཀྲམ་ཡོད་པ། ཨོ། དེ་ཤོག་གུ་དེ་ནང་ལ་བཏང་དགོས་རེད། ཡུ་ཊུབ་ནང་ལ། ད་དེ་ད་གིན་དེ་ལ་ཤོག་གུ་དེ་ལ་གསུམ་པ་འཆི་བ་མི་རྟག་པ་སྒོམ་ཚུལ་བློ་སྦྱོང་ཚུལ་སྐབས་ཟེར་ནས་199་འདུག་པ། དེ་ངས་དེབ་ཅིག་བརྩམས་བསྡད་ཡོད་རེད་པ། དེ་གི་ཤོག་གྲངས་དེ་ཕར་བསུབ་ཤོག 195་དེ་བྲིས་དགོས་མ་རེད། བསུབ་བཞག་ན་འགྲིག་གི་རེད། རེད་སོང་ཨ། དེ་བྱས། ད་འདི་ལ་གཟིགས་ཨ། གསུམ་པ་འཆི་བ་མི་རྟག་པ་སྒོམ་ཚུལ་ལམ་བློ་སྦྱོང་ཚུལ་སྐབས། བྱས་ཙང་ངས་གཉིས་བྲིས་འདུག་པ། ལམ་རིམ་སྐབས་ལ་འཆི་བ་མི་རྟག་པ་སྒོམ་ཚུལ་ཟེར་ཁ་ཐུག་འབྲི་དགོས་རེད་ས་བཅད། བློ་སྦྱོང་སྐབས་ལ་འཆི་བ་མི་རྟག་པ་ལ་བློ་སྦྱོང་ཚུལ་ཟེར་འདུག་སེ་འགྲོ་དགོས་རེད། འགྲིག་སོང་ཨ། བྱས་ཙང་ངས་གཉིས་ཀ་བྲིས་ཡ་དེ་རེད། བློ་སྦྱོང་ཚུལ་བྱས། འདི་ལ་གཉིས། སྤྱི་བཤད་དང་བློ་སྦྱོང་ཚུལ་དངོས་སོ་བྱས། སྤྱི་བཤད་དང་བློ་སྦྱོང་ཚུལ་དངོས་སོ་བྱས། དང་པོ་ནི་བྱས། ད་དང་པོ་ཉིད་ལ་འདི་རེད། ཁྱེད་རང་ཚོ་འདི་རྒྱུན་ནས་མ་བརྗེད་ཨ། ད་ངས་དཔེ་ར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 ེ་ཞུ་གི་ཡོད་རེད་ད། དཔེ་ད། དལ་འབྱོར་གྱི་སྐབས་ལ། དལ་འབྱོར་གྱི་ཆོས་དེ་གི་དམིགས་ཡུལ་གཙོ་བོ་ག་རེ་རེད་ལབ་ན། རང་གི་སེམས་ཀྱི་ནང་ལ་ཨ་ནི་དལ་འབྱོར་ཚང་བའི་མིའི་ལུས་རྟེན་དེ་ལ་ཨ་ནི་ཅིག་གི་འཕྲོ་བརླག་མ་བཏང་བ་ཅིག་གི་ཆུད་ཟོས་སུ་མ་འགྲོ་བའི་ཐོག་ནས་སྙིང་པོ་ལེན་དགོས་རེད་ཟེར་གྱི་བསམ་བློ་འཁོར་བཅུག་ཡ་དེ་དལ་འབྱོར་གྱི་ཆོས་ཀྱི་དམིགས་ཡུལ་རེད། དལ་འབྱོར་གྱི་ཆོས་གསུང་ཡ་གི་དམིགས་ཡུལ། བྱས་ཙང་དལ་འབྱོར་སྒོམ་སྒོམ་སྒོམ་མཐའ་མ་བསམ་བློ་ནང་ལོགས་ལ་དལ་འབྱོར་གྱི་རྟེན་ལ་སྙིང་པོ་ཞིག་ངེས་པར་དུ་ལེན་དགོས་ཟེར་ཅིག་དགོས་རེད། ད་སླེབས་དགོས་དགོས་རེད། སྒོམ་འདི་བརྒྱབ་ནས་བསམ་བློ་གནས་ཚད་དེ་ལ་སླེབས་དགོས་དགོས་རེད། ཅིག་འགྲིག་སོང་ཨ། ད་མ་བརྗེད་ཨ། ཡག་པོ་བྱས་ནས་ཉན་ཨ། ད་དལ་འབྱོར་གྱི་རྟེན་ལ་སྙིང་པོ་ལེན་དགོས་ཀྱི་འདུག་ཟེར་ཡས་ཀྱི་བསམ་བློ་དེ་སླེབས་ཚར་དུས་ཙམ་པ། ད་སྙིང་པོ་ག་རེ་ལེན་ག་ད། སྙིང་པོ་ལེན་དགོས་ཀྱི་འདུག་ཟེར་བསམ་བློ་དེ་སླེབས་ཡོང་དུས། སྙིང་པོ་ལེན་དགོས་ཀྱི་འདུག་ཟེར་ཨ་ལི་ངས་ལྟས་སོ། དལ་འབྱོར་གྱི་རྟེན་ལ་སྙིང་པོ་ལེན་དགོས་ཀྱི་འདུག་ཟེར་ཡས་ཀྱི་བསམ་བློ་ཅིག་འཁོར་དགོས་ཀྱི་རེད། ད་དལ་འབྱོར་གྱི་རྟེན་ལ་སྙིང་པོ་ལེན་དགོས་ཀྱི་འདུག་ཟེར་ཡས་ཀྱི་བསམ་བློ་དེ་འཁོར་བའི་ཁ་ཐུག་དེ་ལ། ད་སྙིང་པོ་དེ་ག་རེ་ལེན་དགོས་ཀྱི་རེད་ཟེར་ནས་ལབ་ཡོང་དུས། སྤྱིར་བཏང་སྐད་ཆ་དེ་ལ་ཆོས་བྱེད་དགོས་རེད་ཟེར་ད་འགྲོ་གི་རེད་བ། ད་དལ་འབྱོར་གྱི་རྟེན་ལ་ཆོས་བྱེད་དགོས་རེད། ད་དལ་འབྱོར་གྱི་རྟེན་ལ་ཆོས་བྱེད་དགོས་རེད་ཟེར་ཡ་དེ་ལ་ཆོས་དེ་ལ་མི་ཆོས་དང་ལྷ་ཆོས་ཟེར་གཉིས་བྱས། དང་པོ་རེད་བ། འཇིག་རྟེན་མི་ཆོས་ཟེར་གྱི་འགྲོ་སྟངས་གཅིག་བྱས། འདི་ཡང་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། གསུང་ནང་བཞིན་བྱས་ན། དེ་ཡང་ཧ་ཅང་གལ་ཆེན་པོ་ཡིན་པ་རེད། རེད་བ། བྱས་ཙང་དེ་ཡིན་དུས་འཇིག་རྟེན་མི་ཆོས་ཡ་རབས་སྤྱོད་བཟང་གི་ཨ་ནི་ཆོས་བྱེད་ཡ་དེ་གཅིག་བྱས། ད་འཇིག་རྟེན་མི་ཆོས་ཡ་རབས་སྤྱོད་བཟང་གི་ཆོས་ཟེར་དེའི་འོག་ལ་སྤྱིར་བཏང་བཤད་ན་ད་མང་པོ་ཞེ་པོ་བཤད་ཡ་ཡོད་རེད་བ། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་དང་མ་འབྲེལ་བའི་ཐོག་ནས། ཆོས་བྱེ་བྲག་པ་གཅིག་དང་མ་འབྲེལ་བའི་ཆོས་ལུགས་ལ། ཆོས་ལུགས་བྱེ་བྲག་པ་གཅིག་དང་མ་འབྲེལ་བའི་ཐོག་ནས་ཨ་ནི་མི་ཆོས་ཡ་རབས་སྤྱོད་བཟང་གཅིག་གསུང་གི་ཡོད་རེད། འདི་ཚོ་གྲས་དེ་ཨ་ནི་ secular ethics བྱས་ནས་ཨ་ནི་༸གོང་ས་མཆོག་གིས་མཛད་བཞག་པའི་གསུང་དཔེ་ཆ་ཅིག་ཡོད་རེད། འོ་དེ་དོ་སྣང་སྤྲད་དེ། དབྱིན་ཇི་སྐད་ལ་ཡོད་རེད། བོད་ཡིག་ནང་ལ་ཕལ་ཆེར་ད་བསྒྱུར་བ་ཡོད། འོ་འདུག་སེ་བྱས་ནས་དེ་གཟིགས་རྒྱུ་བྱས། ད་ང་རང་གི་ནམ་རྒྱུན་སྡོམ་ཅིག་བརྒྱབ་དུས་ག་རེ་ག་འདྲ་ཅིག་མཐོང་གི་འདུག་ལབ་ན། འོ་གནའ་སྔ་མོའི་ང་ཚོའི་བོད་པའི་སྲོལ་རྒྱུན་ནང་ལ་ཡོད་པ། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཟེར་གྱི་ཡོད་རེད། སྲོང་བཙན་སྒམ་པོའི་གི་ཁྲིམས། འོ་དེ། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཟེར་ཡ་ད་ག་རང་གི་ནང་ལ་མི་ཆོས་གཙང་མ་16་དེ་གཅིག་བཞག་ད་དེའི་སྒང་ལ་ཨ་ནི་ཨ་ལེ་ངས་ང་ཚོ་འདི་རེད། ངས་ལབ་སྟངས་ཏོག་ཙམ་བྱུང་མ་སོང་གོ་རིམ། དང་པོ་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པའི་དབུ་མ་རིན་ཆེན་ཕྲེང་བ་ནང་ལ་ཨ་ནི་མི་ཆོས་དེ་ལ་ཨ་ནི་15་གསུངས་ཡོད་རེད་བ། 15། འོ་དེ་ཨ་ནི་གཞི་ལ་གཅིག་བཞག་རེད་བ། ད་གང་ལྟར་ཡ་རབས་སྤྱོད་བཟང་དང་འབྲེལ་བའི་ཆོས་སྐྱེ་བ་ཕྱི་མ་བདེ་འགྲོ་ཐོབ་ཐུབ་ཡག་གི་ད་རེ་བ་ཡོད་བསྡད་པ། མི་ཚེ་འདི་དོན་དང་ལྡན་པ་བྱེད་ཡག་གི་ཆོས་དེ་ལ་སྡིག་པ་མི་དགེ་བ་10་སྤོང་བའི་ཨ་ནི་དགེ་བ་10་བྱས་ནས་དེ་རེད། ད་འདི་སྒང་ལ་ཨ་ནི་གཅིག་གིས་ཆང་སྤོང་བ་ལ་སོགས་དང་ཨ་ནི་གཅིག་གིས་གཅིག་གུས་པར་འདུད་པ་དང་ཨ་ནི་སྦྱིན་པ་གཏོང་བ་དང་འོ་དེ་འདྲས་བརྩིས་ནས་15་ཡོད་རེད། དེ་གཞི་ལ་བཞག་ད་འདི་སྒང་ལ་ད་ལྟ་རྒྱལ་པོ་སྲོང་བཙན་སྒམ་པོའི་གི་གསུང་གི་ནང་ལ་ཡོད་པའི་མི་ཆོས་གཙང་མ་16། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཟེར་དེ། འོ་འདི་གས་དེ་ད་མི་ཆོས་ཀྱི་སྙིང་པོ་རེད། ད་མི་ཆོས་ཀྱི་སྙིང་པོ་དེ་དེ་རེད། རེད་བ། འོ་དེ་རེད། ད་དེ་དག་ཐམས་ཅད་ཀྱི་རྩ་བ་ཐུག་ས་དེ་བརྗེད་རྒྱུ་ཡོད་མ་རེད། ག་དུས་ཡིན་ནའི་རྩ་བ་དེ་ངས་ད་བལ་ཡུལ་སྡེ་བ་ག་བ་ག་ས་ལ་མི་ཆོས་ཡ་རབས་སྤྱོད་བཟང་བཤད་ཡོད་རེད། བྱས་ཙང་ད་རྩ་བ་དེ་ག་རེ་རེད་ལབ་ན་བྱམས་བརྩེ་རེད། བྱམས་བརྩེ། ནང་སེམས་ཀྱི་ནང་ལ་བྱམས་པ་དང་བརྩེ་བ་ཟེར་ཡ་གི་བྱམས་བརྩེ་དེ་ཡོད་པ་ཡིན་ན། ད་དེ་ལ་བརྟེན་ནས་མི་དགེ་བ་10་སྤངས་པའི་དགེ་བ་10་ཡང་དེ་ནས་ཡོང་གི་རེད། གཞན་ལ་གུས་ཞབས་བྱེད་ཡ་དེ་ནས་ཡོང་གི་རེད། སྦྱིན་པ་བཏང་ཡ་དེ་ནས་ཡོང་གི་རེད། གཅིག་གིས་ག་རེ་ཟེར་དགོས་རེད་པས། ཨ་ནི་གཅིག་གིས་ཆང་བཏུང་བ་བཀག་ཡ་ལ་སོགས་པ་དེ་ཚོ་ཡང་དེ་ནས་ཡོང་གི་རེད། གནོད་སེམས་སྤོང་བ་དེ་ཚོ་ཡང་དེ་ནས་ཡོང་གི་རེད། དེ་ཡིན་དུས་མི་ཆོས་ཀྱི་སྙིང་པོ་འདྲ་པོ་དེ་ཨ་ནི་བྱམས་བརྩེ། འོ་དེ་ཆགས་ཡོད་རེད། འོ་ད་འདི་གཅིག་ཨ་ལས་འདུག་ཤག་ད་འདི་ཚོ་གྲས་དེ་ད་ཡིན་ཤག་རྩིས་རེད། ང་ཚོ་ཆོས་ཀྱི་ནང་ལ་ལོགས་སུ་གསུང་གི་ཡོད་མ་རེད། ཆོས་ཁོ་རང་ནང་ལ་ཐུག་བསྡད་རེད་བ། ད་ཡིན་ནའི་ངས་ད་རིང་དེ་འདྲའི་ཅིག་བཤད་ཉན་འདོད་སོང་། ཡང་དེ་ཡུ་ཊུབ་གསན་མཁན་ནང་ལ་ཁོ་ད་འདྲ་མི་འདྲ་ཡོད་པ་ཡིན་དུས། འོ་དེ་ཡིན་དུས་ཕན་གྱི་རེད་བསམ་གྱི་དེ་གཅིག་ཞུས་བཞག་ཡོད། ད་དེ་ནས་ཆོས་གཉིས་པ་དེ་ག་རེ་རེད། ལྷ་ཆོས། དེ་ལ་དམ་པའི་ལྷ་ཆོས་ཟེར་གྱི་ཡོད་རེད་ད། དམ་པའི་ལྷ་ཆོས་ཟེར་གྱི་དམ་པ་དེ་བརྩི་སྟངས་གཉིས་ཡོད་རེད། དམ་པ་སངས་རྒྱས་ཀྱིས་གསུངས་པའི་ཆོས་ཡིན་ན་དམ་པའི་ཆོས་ཟེར་ནས་བརྩི་སྟངས་གཅིག་དམ་པ་ཟེར་དེ་ཡང་དག་པ་ལ་སྦྱར་ནས་ དམ་པའི་ཆོས་ཞེས་པ་དེ་ཡང་དག་པའི་ཆོས་ཟེར་ནས་སྦྱར་སྟངས་གཅིག་འོ་གཉིས་ཡོད་རེད། ད་ད་ལྟ་ང་རང་ཚོ་ནང་པའི་ངོས་ནས་བཤད་ན་དམ་པའི་ཆོས་ཞེས་པ་དེ་ཨ་ནི་དམ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་དེ་ལ་དམ་པའི་ལྷ་ཆོས་ཟེར་ནས་ད་དེ་གོ་རྒྱུ་བྱས། དེ་ཡིན་དུས་ད་དལ་བའི་རྟེན་ལ་སྙིང་པོ་ལེན་ཟེར་ཏེ་ཆོས་བྱས་ནས་སྙིང་པོ་ལེན་ཡ་བྱས། ད་ཆོས་བྱས་ནས་སྙིང་པོ་ལེན་ཞེས་པའི་ཆོས་དེ་ལ་མི་ཆོས་ཨ་ནི་ཡ་རབས་སྤྱོད་བཟང་དང་དམ་པའི་ལྷ་ཆོས་གཉིས་བྱས། ད་འདི་བྲིས་སོང་། ད་དམ་པའི་ལྷ་ཆོས་དེ་ལ་ཡང་ཨ་ནི་རྩ་བ་དང་ཡན་ལག་གཉིས་བྱས་པ་རེད། རྩ་བ་དང་ཡན་ལག་གཉིས་རེད་བ། ཡན་ལག་གི་ཆོས་དེ་ལུས་ཀྱིས་བྱེད་ཡ་དང་ངག་གིས་བྱེད་ཡ་གི་ཆོས་དེ་ཚོ་ཆགས་བསྡད་ཡོད་རེད། ལུས་ཀྱིས་སྐོར་ར་རྒྱག་ཡ་ལ་སོགས་པ། དེ་ནས་གཅིག་གི་མ་ཎི་བགྲང་ཡ་ལ་སོགས་པ། འོ་ད་དེ་འདྲའི་གི་ཨ་ལས་ལུས་ཀྱི་ཐོག་ནས་སྐོར་ར་རྒྱག་ཡ་ཕྱག་ཕུལ་ཡ་ལ་སོགས་པ་གུས་ཞུ་ད་དེ་གི་དེ་བྱས། ངག་གི་སྒོ་ནས་དེ་ནས་སྔགས་འདྲ་མི་འདྲ་མང་པོ་ཕར་བསགས་ཡ། དེ་འདྲའི་དེ་ཚོ་བྱས་ཏེ་ངག་གི་ཆོས་འདུག་བྱས་ནས་དེ་བྱས། འོ་དེ་ཡན་ལག་གི་ཆོས་བྱས། བཅོམ་ལྡན་འདས་ཀྱིས་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་དེ་གི་ཁ་ཐུག་དེ་གཙོ་བོ་དེའི་རིགས་དེ་གསུང་བ་བྱས་རེད་བ། ད་སངས་རྒྱས་ཀྱི་ཆོས་རྩ་བ་དེ་ག་རེ་ལབ་ན་རང་གི་སེམས་ནི་ཡོངས་སུ་འདུལ་བྱས་ནས་ད་སེམས་ཀྱི་ཐོག་ནས་ཆོས་བྱེད་ཡ་དེ་སངས་རྒྱས་ཀྱི་ཆོས་ཀྱི་རྩ་བ་དེ་ཡིན་པ་རེད། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ནས་སེམས་དེ་རྩ་བ་དེ་ཡིན་པ་རེད། དེ་འདྲའི་གི་རྩ་བ་དང་ཡན་ལག་གི་ཆོས་ཀྱི་དབྱེ་བ་ཕྱེ་ནས། རྩ་བའི་ཆོས་དེ་གནད་འགག་ཆེན་པོ་ཡོད་པ་འདི་ང་རང་ཚོ་ཨ་ནི་ཨ་ལེ་ངེད་ལ་ཆོས་བྱེད་དགེ་འདུན་ནང་ལ་ཡིན་ན་ཡང་དེ་འདྲའི་གི་གནད་འགག་ཤེས་མཁན་ཁག་པོ་རེད་ཤག་གནའ་སྔ་མོ་དུས་ཚོད་ལ་ཡ་དཔེ་ཁོ་རང་དགོན་པ་གྲྭ་ཚང་དཔེ་མང་པོ་ཡོད་རེད་དེ། དེ་ཚོའི་ནང་ལ་ད་ཞབས་བརྟན་བྱེད་ཡ་རྐྱང་རྐྱང་གི་ཆོས་དེ་བྱེད་འདི། ངག་ནས་མར་སྡོམ་པ་མང་པོ་ཐོན་ཞབས་བརྟན་བྱེད། དགོན་པའི་ནང་ལ་ཡང་ཅིག་དང་པོ་ཁོ་རང་ནས་གྲྭ་པ་འཛུལ་ཚར་བ་དང་བློ་འཛིན་བྱེད་རུ་བཅུག་ནས་དཔེ་ལྟ་སྐོར་སྐྱོར་ཡ་མང་ཐག་ཆོད་བློ་འཛིན་བྱེད་རུ་བཅུག་ནས་འགྲོ་བསྡད་ཡ་ཅིག་ད་དེ་ནས་སྐྱོར་ཡ་དེ་ཚོ་བློ་འཛིན་བྱེད་ཚར་བའི་གཞུག་གུ་ལ་ཨ་ནི་དགོན་པའི་ནང་ལ་ཚོགས་རྐྱང་རྐྱང་ཚོགས། ཉི་མ་གཅིག་ལ་ཚོགས་གསུམ་བཞི་ཚོགས། ད་ད་ག་རང་དུས་ཚོད་སྐྱེལ། ད་ཡང་དགོན་པ་ནང་ལ་ཚོགས་མེད་ན་ཅིག་གི་ཁྱིམ་པའི་ནང་ལ་ཕར་ཕྱིན་ནས་དེ་ནས་ཞབས་བརྟན་ཉག་ཉག་ཅིག་ཉི་མ་ཉིན་གང་འདུག་བྱས་ནས་ལུས་ངག་གི་ཆོས་ཁོ་རང་སྒང་ལ་དུས་ཚོད་མང་པོ་ཅིག་འགྲོ་བསྡད་ཀྱི་འདུག་བ། བྱས་ཙང་འདི་ནོར་རེད་ད། ཞེ་པོ་ཅིག་ནོར་རེད། ད་ཆོས་ཀྱི་འདི་ཡིན་ཙང་ལུས་ངག་གི་ཆོས་ག་ཚོད་བྱས་ན་ཡང་སེམས་འགྱུར་བ་མ་འགྲོ་བ་ད་དུང་སྡུག་ཏུ་སྡུག་ཏུ་འགྲོ་ཡ་གི་ཉེན་ཁ་ཆེན་པོ་དེ་ཡོང་གི་ཡོད་རེད། ད་དེ་ཡིན་དུས་ཆོས་ཀྱི་རྩ་བ་དེ་གཙོ་བོ་དེ་སེམས་ཀྱི་དེ་བྱེད་ཡ་གི་ཆོས་རེད། ད་འདི་སེམས་ཀྱི་བྱེད་ཡ་གི་ཆོས་དེ་མགོ་ཚོས་མཁན་དེ་བཀའ་གདམས་གཞུང་པ་བ། བཀའ་གདམས་ལམ་རིམ་པ། བཀའ་གདམས་མན་ངག་པ། ད་དངོས་གནས་དྲང་གནས་ཀྱི་ཆོས་པ་གདིང་མ་གཤའ་མ་དེ་ཚོ་གྲས་དེ་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ཇོ་བོ་བཀའ་གདམས་པ་ཚོ་གིས་འདི་བཀའ་བཀྱོན་ཞེ་པོ་བཏང་གི་འདུག་བ། སྒོམ་རྒྱུ་ལྷ་ཞིག་དང་བགྲང་རྒྱུ་སྔགས་ཤིག་ཀུན་ལ་ཡོད་ཀྱང་བསམ་རྒྱུ་ཆོས་ཤིག་མེད་པའི་ལན་པ་ཡིན་ཟེར་ནས་གསུངས་ནས། ལན་པ་ལན་པ་ཟེར་ཡ་དེ་ག་རེ་རེད། ལུས་ལ་གྲྭ་ཆས་གོན། ད་གྲྭ་ཆས་གོན་ན་མ་གོན་ན་སྟོན་པའི་རྗེས་འཇུག་གི་ནང་པ་ཡིན་ལབ། དེ་ནས་བྱས་ནས་བསམ་བློ་འགྱུར་བ་རྒྱུན་ནས་མ་འགྲོ་བར་བསམ་བློ་སྡུག་རུ་སྡུག་རུ་འགྲོ་ཡ་དེ། ཨ་ནི་ག་རེ་བྱས་པ་རེད། སྐྱོན་ག་རེ་བྱས་ནས་ཡོང་བ་རེད། ཆོས་ལ་དད་པ་ནི་ཡོད། ཡིན་ན་ཡང་བསམ་བློ་ཡག་ཏུ་འགྲོ་གི་མི་འདུག་དེ་ག་རེ་བྱས་རེད། རྟོགས་པ་རྒྱུད་ལ་སྐྱེ་གི་མི་འདུག་ག་རེ་བྱས་རེད། ཟེར་ནས་ལབ་ཡོང་ཟེར་ཡོང་དུས་ཨ་ནི་བཀའ་གདམས་པའི་དགེ་བཤེས་རྣམས་ཀྱིས་སྒོམ་ཡག་ཅིག་གི་ལྷ་འདྲ་པོ་ཅིག་དཔེར་ན་དབང་འདྲ་ཅིག་ཞུས་ན་ཁ་འདོན་བྱེད་དགོས་རེད་ལབ་དུས་སྒོམ་རྒྱུ་ལྷ་ཞིག་ཏུ་ཡོད་རེད། དེ་ནས་བགྲང་ཡག་སྔགས་ཅིག་ཏུ་ཡོད་རེད། བྱས་ཙང་སྒོམ་རྒྱུ་ལྷ་ཞིག་དང་བགྲང་རྒྱུ་སྔགས་ཤིག་ཀུན་ལ་ཡོད་ཀྱང་ད། སྔགས་ཀྱི་ཆོས་དར་ས་བོད་འདྲ་པོ་ལ་ཡིན་ན་མང་ཆེ་བ་ཅིག་ལ་དེ་ཡོད་ཀྱང་། ད་ག་རེ་བྱས་ནས་ཡར་རྒྱས་འགྲོ་ཡོད་མ་རེད་ལབ་ན། བསམ་རྒྱུ་ཆོས་ཤིག་མེད་པས། བསམ་བློ་གཏོང་ཡག་གི་ཆོས་དེ་མི་འདུག་ལབ་པ། ད་བསམ་བློ་གཏོང་ཡག་གི་ཆོས་དེ། བསམ་བློ་གཏོང་ཤེས་མཁན་ཅིག་ཤེས་པ་ཅིག་བྱས་ནས་བསམ་བློ་གཏོང་དགོས་རེད་བ། དེ་མི་འདུག་ལབ་པ་རེད་ད། བསམ་བློ་གཏོང་ཡག་གི་ཆོས་དེ་མེད་པ་དེ་ག་རེ་རེད། བསམ་བློའི་ཐོག་ནས་ད་འཇོག་སྒོམ་དཔྱད་སྒོམ་དེ་མེད་རེད། བསམ་བློའི་ཐོག་ནས་འཇོག་སྒོམ་དཔྱད་སྒོམ་མེད་དེ་ག་རེ། བསམ་བྱུང་དེ་མེད་རེད། བསམ་བྱུང་མེད་དེ་ག་རེ། ཐོས་བྱུང་དེ་མེད་རེད། ཐོས་བྱུང་མེད་དེ་ག་རེ། ཐོས་པ་དེ་སངས་རྒྱས་ཀྱི་གསུང་རབ་ཀྱི་ཆོས་ཀྱི་ངོ་སྤྲོད་འགྲེལ་བཤད་དེ་ཚོ་བྲིས་ཏེ། དཀོན་མཆོག་གསུམ་དང་ལས་འབྲས་དང་སྐྱབས་འགྲོ་དང་བདེན་བཞི་བདེན་གཉིས་བདེན་བཞི་རྟེན་འབྲེལ་ཡན་ལག་12། དེ་ནས་བྱང་ཆུབ་ཀྱི་སེམས། ཨ་ནི་གཅིག་གི་ཕ་རོལ་ཏུ་ཕྱིན་པ་དྲུག་ཨ་ནི་གཅིག་གི་སྟོང་པ་ཉིད། དེ་འདྲ་གི་ཅིག་སྐོར་ལ་སློབ་སྦྱོང་ཁྱོན་ནས་བྱེད་ཀྱི་ཡོད་མ་རེད་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་སངས་རྒྱས་ཀྱི་གསུང་རབ་དགོངས་འགྲེལ་དང་བཅས་པ་ལ་ཐོས་བསམ་སྒོམ་གསུམ་བྱེད་ཡ་དེ་གི་གོམས་གཤིས་དེ་ཨ་ནི་མེད་པ་བྱེད། དེ་ཚོ་ཚང་མ་གྲྭ་པས་བྱེད་ཡ་རེད། ཨ་ནི་བྱེད་ཡ་རེད་ཟེར་བྱས། ད་གྲྭ་པ་དང་ཨ་ནི་ནང་ནས་ཀྱང་མཚན་ཉིད་པ་དེ་ཚོ་གི་དཔེ་ཆ་བ་མཚན་ཉིད་པ་གི་བྱེད་ཡ་རེད་ཟེར་ཕར་བཞག་བཞག་མ་གཏོགས་སོ་སོ་རྒྱུད་ནས་དེ་བྱེད་རོགས་བྱེད་དགོས་མ་རེད། བྱས་ ཙང་དེ་ནོར་འཁྲུལ་ཞེ་པོ་ཅིག་ཕྱིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་། ད་བཀའ་གདམས་པའི་དགེ་བཤེས་ཚོ་གིས་ག་རེ་གསུང་གི་ཡོད་རེད། ལྷག་པར་དུ་ད་ལྟ་བློ་སྦྱོང་གི་ཆོས་ཀྱི་བརྒྱུད་པའི་བླ་མ་དེ་ཚོ་ག་རེ་གསུང་གི་ཡོད་རེད་ལབ་ན། བསམ་རྒྱུའི་ཆོས་ཤིག་དགོས་རེད། ད་ཧ་གོ་སོང་ང་། བསམ་རྒྱུའི་ཆོས་ཤིག་བྱས་ཙང་ད་བསམ་བློ་གཏོང་ཡག་གི་ཆོས་ཅིག་ཡོད་ན་བསམ་བློ་འདུལ་ཐུབ་ཀྱི་རེད། བསམ་བློ་གཏོང་ཡག་གི་ཆོས་དེ་མེད་ན་བསམ་བློ་འདུལ་ཐུབ་ཀྱི་མ་རེད་ད། ཁྱེད་རང་གིས་བསམ་བློ་ཁྱོན་ནས་འདུལ་ཐུབ་ཀྱི་མ་རེད། ཨའོ། ད་ངས་འདི་འདྲའི་མང་པོ་མཇལ་སོང་ད། ད་གིན་ཞུས་པ་ནང་བཞིན་མི་ཚེ་གྲྭ་པ་བྱས་ནས་ཅིག་བསམ་བློ་གཏོང་ཡག་གི་ཆོས་མེད་བསྡད་མཁན་མང་པོ་འདུག་བ། མ་གཞི་གདན་ས་སྡེ་པ་ལ་དགེ་བསྐོས་ཀྱི་ཚོགས་གཏམ་བཏང་བའི་དེ་འདྲ་ཡོད་རེད་ས། གནས་བརྟན་ཞར་མར་སློང་ནས་སྐྱབས་འགྲོ་མེད་མཁན། སྐྱབས་འགྲོ་མེད་པ་དེ་འདྲ་ཡོད་ད། དེ་འདྲས་བཀའ་བཀྱོན་བཏང་གི་རེད་ཟེར་གྱི་འདུག་བ། དེ་ཟེར་དུས་གནས་བརྟན་ཟེར་དུས་གྲྭ་པ་རྒན་པ་ཡིན་པའི་སྐད་ཆ། གྲྭ་པ་རྒན་པ། གྲྭ་པ་འཛུལ་ནས་ལོ་70 80ལ་ཡར་ཕེབས། ཞལ་མར་གཟིགས་ཟེར་དུས་ཁོ་མི་གྲྭ་པ་རྒན་མཚན་ཐོ་གྲྭ་པ་རྒན་པ་ཡིན་ཙང་སྒང་སྒང་ལ་བཞག་ཙང་མར་གཟིགས་བསྡད་ཀྱི་ཡོད་རེད་བ། བྱས་ཙང་གནས་བརྟན་རྒན་པོ་ཞལ་མར་གཟིགས་ན་ཡང་སྐྱབས་འགྲོ་ཡག་པོ་མེད་པ་ཡོད་རེད་ད་ཟེར་ནས་དགེ་བསྐོས་ཀྱིས་བཀའ་བཀྱོན་བཏང་གི་ཡོད་རེད། བྱས་ཙང་ད་རབ་བྱུང་ནང་ལ་དེ་འདྲས་མང་པོ་ཡོང་གི་འདུག་བ། ད་དེ་འདྲས་ལབ་དུས་ཁྱིམ་པ་ནང་ལ་ད་ག་ཚོད་དང་ག་ཚོད་ད་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་དེ་འདྲས་ཡིན་དུས། ཆོས་བསམ་བློ་གཏོང་ཡག་གི་ཆོས་གཅིག་ང་རང་ཚོ་ལ་ངེས་པར་དུ་དགོས་རེད། ད་བསམ་བློ་གཏོང་ཡག་གི་ཆོས་དེ་ག་པར་བསླབ་ཀྱི་ཡོད་རེད་ལབ་དུས། རྒྱས་པ་དེ་གཞུང་ཆེན་པོ་དེ་ཚོ་ནང་ལ་བསླབ་ཀྱི་ཡོད་རེད། རེད་བ། འབྲིང་བ་དེ་ལམ་རིམ་པ་དེ་ཚོ་བསླབ་ཀྱི་ཡོད་རེད། བསྡུས་པ་དེ་མན་ངག་པ་དེ་ཚོ་བསླབ་ཀྱི་ཡོད་རེད། བྱས་ཙང་བཀའ་གདམས་གཞུང་པ་བ། བཀའ་གདམས་ལམ་རིམ་པ། བཀའ་གདམས་མན་ངག་པ་གསུམ་ལ་བསམ་བློ་གཏོང་ཡག་གི་གནས་ཚད་མཐོ་ལོས་འདུག་བ། བཀའ་གདམས་མན་ངག་དེ་ཚོ་གྲས་དེ་ལ་ཨོ་ཙི་ཡོད་རེད། བླ་མའི་མན་ངག་མར་གནང་ནས་སྒོམ་རྒྱག་སྟངས་དེ་ཚོ་ཚང་མ་ཅིག་ཡོད་དེ་ཡོད་རེད། དེ་ལས་ཀྱང་དྲག་ག་དེ་བཀའ་གདམས་ལམ་རིམ་པ་དེ་ཚོ་ལ་ཡོད་རེད། དེ་ལས་ཀྱང་དྲག་ག་དེ་བཀའ་གདམས་གཞུང་པ་བ། ད་གཞུང་ཆེན་མོ་མདོ་སྔགས་ཆ་ཚང་མཁྱེན་མཁན་ཅིག་ཡིན་ན་ཞེ་པོ་ཅིག་ཡོད་རེད་ད། བྱས་ཙང་ཀ་གང་ལ་ཐོས་པ་མང་བ་ལ་བསམ་པ་མང་བ་འོང་། གང་ལ་བསམ་པ་མང་བ་ལ་སྒོམ་པ་མང་བ་འོང་ཟེར་དེ་རེད་ད། ད་ཐོས་བསམ་ཁྱོན་ནས་བྱེད་རོགས་མ་བྱེད་པ་བྱས་ནས་དེ་ནས་ཕར་བསྡད་བསྡད་དུས་ད་བསམ་བློ་བཏང་ཡ་ཞེ་དྲག་ཡོད་མ་རེད། ད་ག་རེ་བྱེད་དགོས་ཡིན་ན་ཟེར་རེད། ཨ་ལས་སྔོན་ལ་ལོ་ཆུང་དུས་སེམས་ཅིག་གཡེང་། དེ་ནས་ཡར་ལོ་ཡར་སླེབས་ནས་ཆོས་བྱེད་དགོས་བསམ་ན་ཡང་དེ་འདྲ་དེ་འདྲ་བྱས་ནས་ག་རེ་ཁ་སང་ཅིག་ཡོད་བ་མ་ཤི་འོག་ལ་ཡོང་གི་རེད། ད་དེ་ནས་གང་འཚམ་ཞུ་གི་ད། ཆོས་ཅིག་མ་བྱས་ན་འགྲིག་གི་མི་འདུག་ལབ་ཙམ་པ་ཡ་ཟེར་ན་ཕྲེང་བ་ཉོས་འདྲེ་ད་དེ་རེད། ད་ད་དུང་འདི་ཡང་དཔེ་རེད་ད། སངས་རྒྱས་ཀྱི་གསུང་སྤྱན་རས་གཟིགས་ཀྱི་གཟུངས་སྔགས་ག་རེ་ཟ་འདི། རྒྱལ་དབང་སྐལ་བཟང་རྒྱ་མཚོ་གི་ཨ་ནི་པའི་འཕགས་བསྟོད་ནང་ལ། གང་གི་མཚན་ཡང་ག་རེ་ཟ། ཅིག་འཕགས་པ་སྤྱན་རས་གཟིགས་ཀྱི་མཚན་ཙམ་བཟུང་བ་འདི་གིས་སངས་རྒྱས་ཐམས་ཅད་ཀྱི་མཚན་བཟུང་བ་ལས་བསོད་ནམས་ཆེ་བ་ཡོད་དེ་འདྲ་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས། ཅིག་བསོད་ནམས་ད་ཞེ་པོ་བསགས་ཀྱི་ཡོད་རེད། ཡིན་ནའི་བསོད་ནམས་བསགས་རེད་མ་གཏོགས་བསམ་བློ་ད་འཁོར་གྱི་མ་རེད། མ་ཎི་བགྲང་གི་རེད། སྐད་ཆ་བཤད་ཀྱི་རེད་པ། ཡང་ན་གཉིད་ཁུག་བསྡད་ཀྱི་རེད། དེ་འདྲ་གང་དེ་དཔེ་ཁག་པོ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་ངས་ཡང་ད་ག་རེ་ཞིག་ལབ་སོང་ཨ། ཁྱེད་རང་ཚོ་ལ་སེམས་འདུལ་དགོས་ཡོད་ན་བསམ་བློ་གཏོང་ཡག་གི་ཆོས་དགོས་རེད། ལུས་དང་ངག་གིས་བྱས་པའི་ཆོས་ཡོད་ནས་ཕན་གྱི་མ་རེད། ད་ངས་གསལ་པོ་ལབ་གི་ཡོད་ད། ལུས་དང་ངག་གི་ཆོས་དེ་སྡུག་ཅག་རེད་ཟེར་གི་ཡོད་མ་རེད། ཡག་པོ་ཞེ་དྲག་རེད། བསོད་ནམས་བསགས་ཡག་རེད། ཡིན་ནའི་ངས་ད་གིན་ལབ་སོང་བ། ཤིང་སྡོང་གཅིག་གི་རྩ་བ་དང་ཡལ་ག་གཉིས་ཀྱི་ནང་ནས་ཡལ་ག་དེ་རེད། རེད་སོང་བ། སངས་རྒྱས་ཀྱི་ཆོས་ཀྱི་རྩ་བ་དང་ཡན་ལག་གཉིས་ཀྱི་ནང་ནས་ཡན་ལག་དེ་རེད་མ་གཏོགས། རྩ་བ་དེ་མ་རེད། སངས་རྒྱས་ཀྱི་ཆོས་ཀྱི་རྩ་བ་དེ་རང་གི་སེམས་ནི་ཡོངས་སུ་འདུལ། རང་གི་སེམས་ནི་ཡོངས་སུ་འདུལ་ཡ་དེ་བསམ་བློ་གཏོང་བའི་ཐོག་ནས་འདུལ་དགོས་རེད་བ། ཡིན་དུས་བསམ་བློ་གཏོང་སྟངས་ཀྱི་ཆོས་དེ་དགོས་རེད། རེད་སོང་ཨ། ཨོ་ཡ། འོ་ད་དེ་རེད། རྒྱ་གར་སྐད་ལ་མ་སོང་ན་ཨི་དར་ཙ་ཡི་ཨི་དར་ཨི་དར་ཨི་དར་ཀུཆ་གུམ་ན་ཡ། དེ་བསྡད་མེད་པ་ཅིག་གི་དེ་རེད། དེ་ནས་བྱས་ཙང་འདི་ཡིན་དུས་འོ་ད་དེ་དགོས་ཀྱི་ཡོད་རེད། ད་འགྲིག་སོང་ཨ། དེ་ཁྱོན་ནས་མ་བརྗེད་ཨ། ངས་ད་རིང་གལ་ཆེན་དོན་ཆེན་བྱས་ནས་ཞུས་ཡོད། དེ་འདྲ་ཡིན་པ་ཡིན་ཙང་ད་བསམ་བློ་གཏོང་ཡག་གི་ཆོས་འདི་གི་ཐོག་ནས་བསམ་བློ་སྡུག་ག་ག་རེ་མེད་པ་བཟོ་དགོས་རེད། བསམ་བློ་ཡག་པོ་ག་རེ་སྐྱེ་དགོས་ཀྱི་རེད་ཟེར་སྐད་ཆ་འདི་སྒང་ལ་སླེབས་ཡོང་དུས་ཨ་ནི་གཞི་ནས། དང་པོ་གནས་རིམ་མཐོ་བ་འདྲ་བོ་དེ་བདག་གཞན་སེམས་ཅན་ཐམས་ཅད་ཀྱི་སྒྲིབ་པ་གཉིས་སྤངས་ནས་སངས་རྒྱས་ཡག་གི་བསམ་བློ་གཅིག་བཏང་དགོས་རེད། ད་འདི་བསམ་བློ་གཏོང་ཡག་དེ་ཐེག་པ་ཆེན་པོའི་ཆོས་ནང་ལ་ཡོད་རེད། འདི་ལ་བསྙེག་པ་ལ་དེ་ལ་སླེབས་ཐུབ་པ་ལ་དེའི་སྔོན་ལ་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་ཨ་ནི་བའི་འཇིགས་ཤིང་སྐྲག་པའི་སྐྲག་པ་སྐྱེས་ནས་འཁོར་བ་ལས་ཐར་ཡག་གི་ཆེད་དུ་ཨ་ནི་སྐྱེས་བུ་ག་སོ་བསམ་བློ་གཏོང་ཡག་ཆོས་ཅིག་དགོས་རེད། དེ་སྐྱེས་བུ་འབྲིང་གི་ལམ་རིམ་སྒང་ལ་ཡོང་གི་ཡོད་རེད། དེ་ཡོང་ཡག་ལ་དང་པོ་ཉིད་ལ་སྐྱེ་བ་ཕྱི་མ་ མི་ལུས་བཟང་པོ་ཅིག་བླངས་ནས་ཆོས་ཅིག་སྒྲུབ་དགོས་ཀྱི་འདུག་ཟེར་གྱི་བསམ་བློ་ཅིག་འཁོར་ཐུབ་པ་ཅིག་དགོས་པ་རེད། དེ་ཡོང་བ་ལ་ཚེ་འདི་ཡི་སྣང་ཞེན་ལྡོག་དགོས་པ་རེད། རེད་བ། ཕྱི་མའི་སྣང་ཞེན་ལྡོག་པ་ལ་ཚེ་འདི་ཡི་སྣང་ཞེན། ད་ཚེ་འདིའི་སྣང་ཞེན་ཚོ་ཚེ་འདི་དཔེ་གལ་ཆེན་པོ་ཞེ་པོ་ཅིག་བལྟས་ནས་ལུས་ངག་ཡིད་གསུམ་ཚང་མ་དཔེ་ཚེ་འདི་རྐྱང་རྐྱང་ལ་ཕར་མགོ་འཁོར་ནས་འགྲོ་བསྡད་ཡ་དེ་ཨ་ནི་མེད་པ་བཟོས་ནས། ཚེ་འདིའི་སྣང་ཞེན་ལྡོག་ནས་ཕྱི་མ་དོན་གཉེར་གྱི་བློ་བསམ་བློ་ཅིག་སེམས་ནང་ལ་འཁོར་དགོས་རེད། སེམས་ལ་འཁོར་དགོས་རེད། ད་མ་ཎི་བགྲངས་ནས་འཁོར་གྱི་མ་རེད། སྐོར་ར་བརྒྱབ་ནས་འཁོར་གྱི་མ་རེད། རེད་སོང་ང་། ཕྱག་འབུམ་ཕུལ་ནས་འཁོར་གྱི་མ་རེད། དེ་བསམ་བློ་དེ་བཏང་དགོས་རེད། བསམ་བློ་བཏང་ནས་འཁོར་དགོས་རེད། བསམ་བློ་བཏང་ནས། རེད་སོང་ང་། བསམ་བློ་མ་བཏང་ནས་འཁོར་གྱི་རེད་དྲན་གྱི་ཡོད་པ་འདྲ། བསམ་བློ་བཏང་ནས་འཁོར་དགོས་རེད། དེ་ཡིན་དུས་ཚེ་འདི་ཡི་སྣང་ཞེན་ལྡོག་ནས་ཕྱི་མ་ཕན་ཆད་ཨ་ནི་དོན་གཉེར་གྱི་བློ། དེ་ཡང་བློ་ཡང་དག་པ་སྤུས་དག་པོ་ཡོང་བ་ལ་འཆི་བ་མི་རྟག་པ་དེ་བསམ་བློ་བཏང་དགོས་རེད་ཟེར་ད། བྱས་ཙང་ཀ་སངས་རྒྱས་ཀྱི་ཆོས་གཅིག་ལ་ཨ་ལས་དང་པོ་གནས་རིམ་མཐོ་ས་ནས་མ་བཤད་པ་བྱས། ཆོས་ལ་དང་པོ་འཇུག་པའི་སྐབས་ལ་ཆོས་ཀྱི་ནང་ནས་རྩ་ཆེ་ཤོས་གཅིག་དེ་དངོས་གནས་དྲང་གནས་འཆི་བ་མི་རྟག་པའི་ཆོས་དེ་རེད། འཆི་བ་མི་རྟག་པའི་ཆོས་དེ་མེད་ན། ཚེ་འདི་གི་ཁ་ཚ་འཆི་བ་མི་རྟག་པའི་ཆོས་མེད་ན་ཁ་ནས་ཆོས་བྱེད་ཀྱི་ཡིན་ཟེར་རྫིག་པོ་ག་ཚོད་བཤད་ན་ཡང་། ག་རེ་བྱེད་ན་ཡང་ལག་ལེན་གྱི་ཐོག་ནས་ཚེ་འདི་རྐྱང་རྐྱང་ལ་འགྲོ་བསྡད་ཀྱི་རེད། བསམ་བློ་གཏོང་སྟངས་དང་བྱ་བ་དེ་ཚེ་འདི། ཁ་ནས་ང་ཆོས་པ་ཡིན་ལབ། བསམ་བློ་གཏོང་སྟངས་དང་བྱེད་སྟངས་དེ་ཚེ་འདི་རྐྱང་རྐྱང་ཚེ་འདི་རྐྱང་རྐྱང་དེ་རེད། དེ་འདྲ་ཡིན་ཙང་ཚེ་འདི་ལ་ཚེ་འདི་རྐྱང་རྐྱང་བསམ་བློ་བཏང་ནས་ཚེ་འདི་གཙོ་བོར་བྱས་ནས་ཨ་ནི་བྱ་བ་བྱས་སོང་ན། ཆོས་མ་རེད་ད། ཧ་གོ་སོང་། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཚེ་འདི་ལ་ཞེན་ན་ཆོས་པ་མིན། ཐག་བཅད་ཚར་ད། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་རེད། ཆོས་པ་ཟེར་མཁན་དེ་ག་ནས་བཞག་དགོས་རེད། བསམ་བློའི་ནང་ལ་ཚེ་འདི་ལས་ཕྱི་མ་གཙོ་ཆེ་བའི་བསམ་བློ་དེ་དགོས་རེད། རེད་སོང་ང་། ད་དེའི་སྒང་ལ་ནི་སྐྱབས་འགྲོ་ཡོད་ན་ནང་པའི་ཆོས་པ། ཨོ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། བསམ་བློའི་ནང་ལ་དེ་ཡིན་གཅིག་མིན་གཅིག་བཞག་ད་དེ་འདྲ་ཡིན་ཙང་། ད་ལན་འཆི་བ་མི་རྟག་པའི་ཆོས་དེ་ཧ་ཅང་གི་གལ་ཆེན་པོ་གལ་ཆེན་དོན་ཆེན་རེད། དེ་ཡིན་པ་དེ་ད་གསལ་པོ་ཞེ་པོ་ཆགས་ཀྱི་རེད། དེ་ཡིན་དུས་ངས་ད་ཐེངས་མ་གཉིས་ཁྲིད་ཡ་ཡིན། འཆི་བ་མི་རྟག་པའི་སྐོར་དེ་རེད་སོང་ང་། ད་རིང་གཅིག་ཁྲིད་ཀྱི་རེད། ཨ་ནི་ལྷག་མ་དེ་གཞུག་མ་ཁྲིད་ཀྱི་རེད། ཡ་ད་ཡག་པོ་བྱས་ནས་གཟིགས་ཤོག་ཨ། དེ། འདི་ལ་གཉིས། སྤྱི་བཤད་དང་བློ་སྦྱོང་ཚུལ་དངོས་སོ་བྱས། དང་པོ་ནི་ཞེས་རེད་ད། འཆི་བ་མི་རྟག་པ་ལ་བློ་སྦྱོང་བ་འདི་ཤིན་ཏུ་ཕན་ཡོན་ཆེ། ད་དང་པོ་ཁོ་རང་ནས་ངས་འདི་ཟེར་གྱི་འདུག་བ། ཤིན་ཏུ་ཕན་ཡོན་ཆེ་བ་དང་ཤིན་ཏུ་གནད་ཆེ་བ་གཉིས་ཀ་རེད། རེད་སོང་ང་། ཕན་ཡོན་ཆེན་པོ། ད་ཕན་ཡོན་ཆེན་པོ་ཡོད་ན་གནད་འགག་ཆེན་པོ་ཆགས་འགྲོ་གི་རེད་བ་ད། རེད་སོང་ང་། ཡ་དང་པོ་ངས་ག་རེ་འགོ་བཙུགས་སྐད་ཆ་བཤད་ཡོང་དུས་ནས། འཆི་བ་མི་རྟག་པ་བསྒོམ་པ་དེ་ཨ་ནི་ག་རེ་ཟ། ཤིན་ཏུ་ཕན་ཡོན་ཆེ། གནད་ཆེ་ཟེར་དེ་རེད་ད། ད་འདི་ཡི་ཁུངས་འཁྱེར་ཤོག་གནད་ཆེན་པོ་ཡིན་པ་དེ་ད་བཅོམ་ལྡན་འདས་མདོ་མྱང་འདས་ལས་ཟེར། ད་བཅོམ་ལྡན་འདས་དེ་ཞེ་པོ་རེད་ད། ད་མ་གཞི་གཞུག་མ་སྐྱབས་འགྲོ་ཁ་ཐུག་ཞུ་གི་ཡིན། རེད་བ། ད་བཅོམ་ལྡན་འདས་ཀྱི་གསུང་དེ་རྩ་བ་བཞག་དགོས་རེད། རེད་བ། ང་རང་ཚོ་གི་ད་ནང་པ་སྟོན་པའི་རྗེས་འཇུག་གི་ནང་པ་གཅིག་གི་ཐོས་བསམ་སྒོམ་གསུམ་བྱེད་སའི་གི་གཙོ་བོ་དེ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་འགྱུར་དེ་རེད་ད། རེད་བ། བཀའ་འགྱུར་དེ། ད་བཀའ་འགྱུར་གྱི་དོན་དག་མགོ་མ་ཚོས་དུས་དེ་ཡི་དགོངས་པ་འགྲེལ་བའི་བསྟན་འགྱུར་གལ་ཆེན་ཆགས་བསྡད་ཡོད་རེད་བ། དེ་ད་རྩ་བ་དེ་སངས་རྒྱས་ཀྱི་གསུང་དེ་རེད། འོ་ད་དེ་རེད། འདི་ཡིན་ཙང་བཅོམ་ལྡན་འདས་ཀྱིས་ག་རེ་གསུངས་འདུག་མདོ་མྱང་འདས་ལས། ཞིང་པ་དག་ནི་སྟོན་གྱི་དུས་སུ་ཞིང་རྨོས་ནས་ཞིང་གི་ངོ་ཡུར་མ་ཡོངས་སུ་བསལ་ཏོ། དང་པོ་དཔེ་དེ་བཤད་དགོས་རེད། རེད་སོང་བ། བྱས་ཙང་ཞིང་པ་དེ་ཚོ་གིས་ག་རེ་བྱེད་དགོས་རེད་ལབ་ན། ང་ཚོ་དུས་བཞི་གི་ནང་ནས་དཔྱིད་ཀ་དབྱར་ཁ་སྟོན་ཀ་དགུན་ཁ་བྱས་ནས་དུས་བཞི་གི་ནང་ནས་སྟོན་ཁ་གི་དུས་ཚོད་ལ། ཨ་ནི། དབྱར་ཁ་ཞིང་ཁ་དེ་ཚོ་བཏབ། དཔྱིད་ཀ་ཡར་བྱས་ནས་དབྱར་ཁ་བཏབ་ནས་ཞིང་ཁ་ཡར་སྐྱེས་བསྡད་པ་དེ་སྟོན་ཁ་དུས་ཚོད་ལ་ཞིང་ཁ་དེ་ཨ་ནི་ད་གཏུབ་ནས་འབྲས་བུ་ཚུར་ལེན་གྱི་རེད་བ། འོ་ད་དེ་བྱས་ནས་སྟོན་གྱི་དུས་སུ། ག་ས་ཞིང་རྨོས་ནས་བྱས། ད་ཞིང་རྨོས་ནས་ཞིང་ཁ་དེ་གི་ནང་ལོགས་ལ། ད་ཅིག་གི་ས་བོན་བཏབ་ཡ་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ཅིག་གི་ཡག་རིགས་ཅིག་ཡོད་རེད་དེ། དེ་ལ་གནོད་པ་སྐྱེལ་མཁན་གྱི་རྩྭ་སྡུག་ཅག་དེ་འདྲ་ཡོད་རེད། དེ་ཚོ་ལ་ཡུར་མ་ཟེར་གྱི་རེད། ཞིང་གི་ངོ་། ཡུར་མ། ཡུར་མ་ཟེར་ཡ་དེ་ཞིང་ཁའི་ནང་ལ་ཕན་མ་ཐོགས་མཁན་གནོད་པ་སྐྱེལ་མཁན་གྱི་རྩྭ་ལྡུམ་དེ་ཚོ་ལ་ཡུར་མ་ཟེར་གྱི་རེད། བྱས་ཙང་ད་དེ་ཚོ་ཞིང་པ་དེ་ཚོ་གིས་ག་རེ་བྱེད་ཀྱི་རེད། འོ་ད་ཕན་མ་ཐོགས་པ་རྩྭ་དེ་ཚོ་བཀོག་ནས་ད་ཕྱི་ལོགས་གཡུག་གི་རེད། དེ་ཡིན་ཙང་བསལ། མེད་པ་བཟོ་བ་རེད་བ། ད་མེད་པ་བཟོ་བ། ས་འགྲེང་བུ་སེ་ལ་བསལ། ཡོངས་སུ་བསལ། ཡུར་མ་ཡོངས་སུ་བསལ་ཞེས་པ་དེ་རྩྭ་ངན་པ་རྩྭ་སྡུག་ཅག་དེ་ཚོ་ཨ་ནི་མེད་པ་བཟོ་གི་རེད། ཡུར་མ་ཡོངས་སུ་བསལ་ཏོ་བྱས། དེ་ནང་བཞིན། ཞིང་པ་གི་རེད་ད། ཞིང་པ་གི་ཨ་ནི་ཞིང་ཁའི་ནང་གི་ཡུར་མ་རྩྭ་ངན་པ་དེ་ཚོ་མེད་པ་བཟོས་པ་ནང་བཞིན་བྱས། ཨོ་ཡ། ད་ཞིང་པ་དེ་སུ་རེད། ང་ཚོ་རེད། ང་རང་ཚོ་ཆོས་བྱེད་ཀྱིན་ཟེར་མཁན་གྱི་ཆོས་པ་གཅིག་གི་ཡིན་ན་ཡང་། ད་ཡུར་མ་ནང་བཞིན་གྱི་རྩྭ་ངན་པ་དེ་ཚོ་ཨ་ནི་མེད་པ་བཟོ་དགོས་རེད་ལ། ད་འདི་ག་རེ་ཟེར་ན་འདི། མི་རྟག་པའི་འདུ་ཤེས་ཀྱང་དེ་དང་འདྲ་སྟེ། མི་ཞིག་ལ་བསམ་བློའི་ནང་ལ་འཆི་བ་མི་རྟག་པའི་གི་བསམ་བློ། ད་གང་ལྟར་མི་རྟག་པ་ཕྲ་རགས་བསྒོམས་པའི་བསམ་བློ་དེ་འདྲ་ཡོད་པ་ཡིན་ན། མི་རྟག་པའི་འདུ་ཤེས་ཀྱང་དེ་དང་འདྲ་སྟེ། ད་ཡུར་མ་ནང་བཞིན་དེ་ག་རེ་རེད། ཡུར་མ་ནང་བཞིན་དེ། རྩྭ་ངན་པ་དེ་ནང་བཞིན་དེ་ག་རེ་རེད། ཨོ། འདོད་པའི་འདོད་ཆགས། གཟུགས་ཀྱི་འདོད་ཆགས། གཟུགས་མེད་ཀྱི་འདོད་ཆགས་ཟེར་ནས་འདོད་ཆགས་གསུམ་དེ་རེད། དེ་ཡིན་ཙང་། འདོད་པའི་ཁམས་ཀྱི་འདོད་པ་དང་ཟེར་དུས་འདོད་ཆགས། གཟུགས་དང་ཟེར་དུས་གཟུགས་ཀྱི་འདོད་ཆགས། རེད་བ། བསམ་གཏན་བཞི། ད་དེ་ནས་གཟུགས་མ་མཆིས་པ་ཟེར་དུས་གཟུགས་མེད་པ། གཟུགས་མ་མཆིས་པ་དང་གཟུགས་མེད་པ་གཅིག་པ་རེད། གཟུགས་མ་མཆིས་པའི་འདོད་པ་ཟེར་དུས་གཟུགས་མེད་ཁམས་ཀྱི་འདོད་ཆགས་ཟེར་དུས་ཁམས་གསུམ་གྱི་འདོད་ཆགས་རེད་སོང་བ། དེ་ཚོ་ཡུར་མ་ནང་བཞིན་རེད། ཁམས་གསུམ་གྱི་འདོད་ཆགས་དང་། དེ་ནང་བཞིན་མ་རིག་པ་དང་ང་རྒྱལ་དང་རྟག་པའི་འདུ་ཤེས་ཀྱི་བར་དུ་སེལ་ཏོ་ཟེར་ད། འོ་ད་དེ་མ་རིག་པ་དང་ང་རྒྱལ་དང་རྟག་པའི་འདུ་ཤེས་དེ་ཚོ་ཚང་མ་ཡུར་མ་ཞིང་ཁའི་ནང་གི་ཡུར་མ་ནང་བཞིན་རེད། དེ་ཚོ་ཚང་མ་མེད་པ་བཟོ་ཐུབ་ཀྱི་རེད་ལ་རེད། མི་རྟག་པའི་འདུ་ཤེས་ཡོད་ན། ཧ་གོ་སོང་བ། འོ་དེ་རེད། སེལ་ཏོ། བཅོམ་ལྡན་འདས་དཔེར་ན་ཞིང་རྨོ་བའི་ནང་སྟོན་གྱི་ལོག་བཏབ་པ་བཟང་ངོ་། ལོག་ཞེས་པ་དེ་ལོ་ཏོག་ལོ་ཏོག་བྱས་ཙང་ཞིང་ཁ་གི་ལོ་ཏོག་གི་ནང་ནས་སྟོན་གྱི་ལོ་ཏོག་དེ་ཡག་ཤོས་རེད་གསུངས། བཏབ་པ་བཟང་ངོ་། ལོ་ཏོག་བཏབ་པ་བཟང་ངོ་། རྗེས་ཐམས་ཅད་ཀྱི་ནང་ན་རྗེས་ཟེར་ཡ་དེ་རྐང་རྗེས་ལག་རྗེས། ང་རང་ཚོ་ཅིག་འདམ་བག་དེ་ཚོ་ལ་རྐང་རྗེས་མིའི་རྐང་རྗེས་འདྲ་བོ་དེ་འདྲ་བཞག་ན་ཆུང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 ་ཡོད་རེད་བ། གླང་ཆེན་དེ་ཚོ་གྲས་དེ་གི་རྐང་རྗེས་བཞག་ཡོང་དུས་དཔེ་དེ་རྐང་རྗེས་དེ་རྫིག་པོ་ཞེ་པོ་ཅིག་བཞག་ཡོད་རེད། འོ་དེ་ཚོ་ད་རྗེས་ཐམས་ཅད་ཀྱི་ནང་ན་བ་ལང་གི་རྗེས་མཆོག་གོ། དེ་ནང་བཞིན་འདུ་ཤེས་ཐམས་ཅད་ཀྱི་ནང་ནའང་མི་རྟག་པ་མཆོག་གོ། ད་འདུ་ཤེས་མང་པོ་ཡོད་རེད་བ། ད་རེད་བ། ང་རང་ཚོའི་འདུ་ཤེས་ནང་ལ་ག་རེ་ད་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ལ་སོགས་པ་ད་དེ་འདྲའི་གི་པའི་གང་ལྟར་ཅིག་བསམ་བློ་ནང་ལ་འདུ་ཤེས་མང་པོ་ཡོད། འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་གི་འདུ་ཤེས་དེ་མཆོག་རེད་གསུངས་ཡིན་པ་རེད། མི་རྟག་པ་མཆོག་གོ་ཞེས་གསུངས་ཤིང་། སྟོན་པས་ཆོས་དེ་བར་དུ་བཅོམ་ལྡན་འདས་ཀྱིས་མི་རྟག་པའི་འདུ་ཤེས་འམ་མི་རྟག་པའི་ཆོས་དེ་ལ་ད་ག་འདྲ་བོ་ཅིག་གི་རྩ་ཆེན་པོ་བརྩི་བ་རེད་གསུངས་ཡོད་རེད། འདིར་གསལ་པོ་རེད་སོང་བ། གཅིག་འདི་བྱས། ད་འདི་ལས་གལ་ཆེ་བ་དེ། བཅོམ་ལྡན་འདས་ཀྱིས་མི་རྟག་པའི་ཆོས་དེ་རྩ་ཆེན་པོ་ཡིན་ཙང་། བཅོམ་ལྡན་འདས་ཀྱིས། བཅོམ་ལྡན་འདས་ག་རེ་ཟ་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་ཀྱི་དང་པོ་འཁོར་ལོ་བསྐོར་ཡོང་དུས་ཨ་ནི་མི་རྟག་པ་དེ་དང་པོ་གསུངས་རེད། ག་རེ་ཟེར་ན། ཆོས་དང་པོ་གསུངས་ཡོང་དུས་སྡུག་བསྔལ་བདེན་པ་གསུངས་རེད་བ། སྡུག་བསྔལ་བདེན་པའི་ནང་གི་ཁྱད་ཆོས་བཞིའི་ནང་ལ་ཨ་ནི་མི་རྟག་པ་དེ་དང་པོ་ཡོད་རེད། དེ་ཡིན་དུས་བཅོམ་ལྡན་འདས་ཀྱིས་ཆོས་དང་པོ་གསུངས་དུས་མི་རྟག་པ། བར་དུ་ཡང་ཨ་ནི་པའི་དགེ་སློང་རྣམས་ལ་ཆོས་ལ་དྲན་པ་བསྐུལ་བའི་ཆེད་དུ་མི་རྟག་པ་མང་པོ་གསུངས། ཐ་མ་ཨ་ནི་གཅིག་གི་མྱ་ངན་ལས་འདས་ཀ་ལ་མོ་ལ་ཡང་ཐ་མ་དེ་ལ་མི་རྟག་པ་གསུངས་རེད། ཐོག་མཐའ་བར་གསུམ་དུ་མི་རྟག་པ་གསུངས་རེད་ཟེར། དེ་ཡིན་ཙང་མི་རྟག་པའི་གི་ཆོས་དེ་གལ་ཆེན་པོ་ཡིན་ཙང་བཅོམ་ལྡན་འདས་ཀྱིས་ཐོག་མཐའ་བར་གསུམ་དུ་གསུངས་རེད་ཟེར་དེའི་སྐོར་དེ་བསྟན། འོ། ག་རེ་ཟ། ཞེས་གསུངས་ཤིང་། སྟོན་པས་ཆོས་གསུངས་པ་ན། དེ་སྐོར། སྟོན་པས་ཆོས་གསུངས་པ་ན། ཐོག་མར་ཝཱ་ར་ཎ་སིའི་བདེན་བཞི་མི་རྟག་སོགས་16་གསུངས་པ་དང་། བར་དུ་ཡང་དགེ་སློང་རྣམས་ལ་དེ་ལྟར་གསུངས་ཟེར་དུས་མི་རྟག་པ་གསུངས་པ་ཚོམས་ལས་ཤེས་ཤིང་། ཐ་མར་ཡང་མི་རྟག་པ་གསུངས་པ་ནི་བསྡུ་བ་ལས། དགེ་སློང་དག་འདི་དཔེ་སེམས་པ་སྐྱོ་པོ་ཡོད་རེད། རེད་བ། སྐབས་རེ་སྐབས་རེ་སོ་སོས་འདི་དང་ང་རང་ཚོའི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་ལ་སྦྱར་ཡོང་དུས་གཅིག་བྱས་ཡོང་འདུག་བ། དེ་ནང་བཞིན་སོ་སོ་སོ་གི་བླ་མ་ལ་སྦྱར་ཡ་ཡོད་རེད་དེ། ད་དགེ་སློང་། སྐབས་དེ་དུས་བཅོམ་ལྡན་འདས་ཡོད་དུས་བླ་མ་གཙོ་བོ་བཅོམ་ལྡན་འདས་རེད་བ། དེ་ཡིན་ཙང་དགེ་སློང་ཚོ་ལ་ཨེ་འདྲས་གསུངས་རེད། དགེ་སློང་རྣམས་ལ་དེ་ལྟར་ག་ས་དགེ་སློང་དག་རེ་ཞིག་ཅང་མ་སྨྲ་ཞིག་ད་སྐད་ཆ་མང་པོ་མ་བཤད། ཡག་པོ་ཉོན་ཨ་གསུངས་ད། འདི་ལྟར་འདུས་བྱས་ཐམས་ཅད་ནི་འཇིག་པའི་ཆོས་ཅན་ཡིན་ཏེ། དེ་ལ་འདི་ནི་དེ་བཞིན་གཤེགས་པའི་གསུང་ཐ་མའོ་གསུངས་ད། འོ་ད། འདུས་བྱས་ཐམས་ཅད་ཨ་ནི་འཇིག་པའི་ཆོས་ཅན་ཟེར་དུས་མི་རྟག་པའི་ཆོས་ཅན་རེད། འདུས་བྱས་ཐམས་ཅད་མི་རྟག་པ་རེད། ངས་འདུས་བྱས་ཐམས་ཅད་མི་རྟག་པ་རེད་ཟེར་ནས་མི་རྟག་པ་ཐ་མ་གསུང་ཡ་དེ་དེ་བཞིན་གཤེགས་པའི་གི་ཆོས་གསུང་ཐ་མ་དེ་ཡིན་ད་གསུང་ངོ་ད། དེ་ལ་དེ་བཞིན་གཤེགས་པའི་གསུང་ཐ་མའོ་ཞེས་དང་། མདོ་སྙིང་རྗེ་པད་དཀར་ལས། བཅོམ་ལྡན་འདས་ཀྱིས་ཐམས་ཅད་དང་ལྡན་པའི་དགེ་སློང་གི་དགེ་འདུན་ལ་བཀའ་སྩལ་པ། དགེ་སློང་དག་དོ་མོད་ཀྱི། ནམ་གྱི་གུང་ཐུན་ལ། དེ་བཞིན་གཤེགས་པ་ཡོངས་སུ་མྱ་ངན་ལས་འདས། འོ་ད་སེམས་པ་སྐྱོ་པོ་འདུག་བ། ད་དགེ་སློང་ཁྱེད་རང་ཚོ། དེ་ནི་ དོ་སྣང་སྤྲད་ཤོག་ཨ། ད་སྟོན་པ་བཅོམ་ལྡན་འདས་ཨ་ནི་དགོང་དག་མཚན་དེ་འདྲའི་ཅིག་ལ་ཨ་ནི་ད་མྱ་ངན་ལས་འདའ་ཡ་ཡིན་ད་གསུངས་ད། ཡོངས་སུ་མྱ་ངན་ལས་འདའ་ཡི། དགེ་སློང་དག་ཚུར་ཤོག། དེང་དུ་ངས་ཁྱོད་མཐོང་བའི་ཐ་མ་དང་རྗེས་སུ་བསྟན་པའི་ཐ་མར་འགྱུར། ད་བཅོམ་ལྡན་འདས་ཀྱི་ངོས་ནས་དགེ་སློང་དགེ་ཕྲུག་དགེ་སློང་ཁྱེད་རང་ཚོ་མཐོང་ཡ་ཐ་མ་རེད། ཨ་ནི་ཅིག་གི་ངེད་ཀྱི་ཆོས་བསྟན་ཡ་དེ་ཡང་ཐ་མ་རེད། དེང་དུ་ང་དང་ཁྱོད་མཐོང་བ་ཐ་མ་དང་འཕྲད་པ་ཐ་མར་འགྱུར་ཏེ། དགེ་སློང་ཁྱེད་ཀྱིས་ཕྱིས་ང་མི་མཐོང་། ངས་ཀྱང་ཁྱོད་མི་མཐོང་ངོ་། དེ་བས་ན་དགེ་སློང་དག་གང་སྐྱེས་པ་བྱུང་བ་རྟག་པ་འདུས་བྱས་པ་མངོན་པར་བསམས་པ་རྟེན་ཅིང་འབྲེལ་བར་འབྱུང་བ་རབ་ཏུ་འཇིག་པའི་ཆོས་ཅན་འདི་དག་འཇིག་པར་མི་འགྱུར་བའི་གནས་ག་ལ་ཡོད། མ་འཇིག་པ་རྟག་པ་བྱས་ནས་བསྡད་མཁན་ཅིག་ཡོད་མ་རེད། ཐམས་ཅད་མི་རྟག་པ་རེད་གསུངས་རེད། རེད་སོང་ཨ། ཨོ། ག་ལ་ཡོད་དེ། དེ་ནི་གནས་མེད་དོ། དགེ་སློང་དག་ཇི་ལྟར་རིང་དུ་གནས་ཀྱང་ཚེ་ཕྱི་མར་ངེས་པར་འགྲོ་དགོས་སོ། དགེ་སློང་དག་སྐྱེས་པ་ནི་མི་འཆི་བ་མེད་དོ། སྐྱེ་བའི་གཞུག་གུ་ལ་ཤི་དགོས་རེད། མ་ཤི་ནས་བསྡད་ཡ་ཡོད་མ་རེད། འདུ་བྱེད་དུ་འཁྱུད་པ་རྣམས་ལ་ནི་རྟག་པའམ་བརྟན་པའམ་ཐེར་ཟུག་གམ་མི་འགྱུར་བའི་ཆོས་ཅན་མ་ཡིན་ནོ། དགེ་སློང་དག་སྐྱེས་པ་དང་འཆི་བ་ནི་སྡུག་བསྔལ་ལོ། དགེ་སློང་དག་གང་དག་ཡོངས་སུ་མྱ་ངན་ལས་འདས་པ་དེ་དག་ནི་བདེ་བའོ། ད་ཅིག་གི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རྒྱུ་ཉོན་མོངས་ལས་ཐར་ཐུབ་པ་ཅིག་བྱུང་ན་ད་བདེ་བ་མཐར་ཐུག་རེད། འདས་པ་ནི་བདེ་བའོ། མ་ཐོབ་པ་ཐོབ་པར་བྱ་བ་དང་། མ་རྟོགས་པ་རྟོགས་པར་བྱ་བ་དང་། མངོན་སུམ་དུ་མ་བྱས་པ་མངོན་སུམ་དུ་བྱ་བའི་ཕྱིར་བརྩོན་པར་གྱིས་ཤིག། ད་པའི་ལེ་ལོའི་དབང་དུ་མ་བྱེད། སོ་སོའི་གི་དེ་ནི་ལམ་བསླབ་པ་གསུམ་ལ་བརྟེན་ནས་འགོག་བདེན་མ་ཐོབ་པ་དེ་ཚོ་འགོག་བདེན་ཐོབ་པ་བྱེད། འགོག་བདེན་ཐོབ་ཡག་གི་ཆེད་དུ་ལམ་བདེན་མངོན་སུམ་དུ་བྱེད་དགོས་པ་དེ་ཚོ་མངོན་སུམ་དུ་བྱེད། ལམ་བདེན་མཐོང་དགོས་པ་དེ་ཚོ་མཐོང་བར་བྱེད། འོ་དེ་འདྲའི་བཀའ་གནང་རེད། སྐྱབས་སུ་མཆི། ཞེ་པོ་ཅིག་ད་གསུང་ཐ་མ་དེ་དེ་འདྲའི་བཀའ་གནང་འདུག། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་ས། མ་ཐོབ་པ་ཐོབ་པར་བྱ་བ། མ་རྟོགས་པ་རྟོགས་པར་བྱ་བ། མངོན་སུམ་དུ་མ་བྱས་པ་མངོན་སུམ་དུ་བྱ་བའི་ཕྱིར་བརྩོན་པར་གྱིས་ཤིག། འབད་པར་གྱིས་ཤིག། བཙལ་བར་གྱིས་ཤིག། བཙལ་བར་གྱིས་ཤིག། དགེ་སློང་དག་སངས་རྒྱས་བཅོམ་ལྡན་འདས་ཀྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་དང་། གང་དེ་ལས་གཞན་པའི་དགེ་བའི་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ནི། ཆོས་རྣམས་ནི་ཟེར། ད་ཐོབ་བྱ་དེ་ལ་གཉིས་གསུངས་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་བླ་ན་མེད་པ་ཡང་དག་རྫོགས་པའི་བྱང་ཆུབ་ཟེར་དུས་སངས་རྒྱས་ཀྱི་གོ་འཕང་བྱས། དེ་བྱས། ད་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཐབས་ལམ་དེ་ག་རེ། ཆོས་རེད། ཆོས་དེ་ལ་བྱང་ཆུབ་སོ་བདུན་ཅིག་གསུངས་རེད་བ། དེ་ཡིན་དུས་གང་དེ་ལས་གཞན་པའི་དགེ་བའི་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཟེར་དུས་བྱང་ཆུབ་སོ་བདུན། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་འཕགས་ལམ་ཡན་ལག་བརྒྱད། འོ་ད་དེ་འདྲས་ཀྱི་ཆོས་རྣམས་ནི། ཆོས་རྣམས་དེ་ཨ་ནི་ཁྱེད་རང་གིས་སྒྲུབ་དགོས་རེད། ཐོབ་པ་བྱེད་དགོས་རེད་ལབ་རེད། འོ་ན་འདི་སུས་ཐོབ་ཐུབ་ཀྱི་རེད་ལབ་ན། བག་ཡོད་པས་ཐོབ་ཀྱི་གསུངས་འདུག་བ། དེ་རྟགས་རྒྱབ། བག་ཡོད་ཁ་སང་སྔོན་མ་ནས་མང་པོ་ཞུས་ཡོད་པ། དྲན་པ་དང་ལྡན་པ། ཤེས་བཞིན་དང་ལྡན་པ། ཨ་ནི་ཅིག་བག་ཡོད་དང་ལྡན་པ། ཅིག་ག་དུས་ཡིན་ན་ཡང་ངས་སྡིག་པ་མི་ཉོན་མོངས་དང་སྡིག་པའི་ཕྱོགས་སུ་མ་འགྲོ། དགེ་བའི་སེམས་དང་དགེ་བའི་བྱ་བ་ལ་བརྩོན་གྱི་ཡིན་བསམ་པའི་གཟབ་གཟབ་བྱེད་ཡས་ཀྱི་བསམ་བློ་དེ་ལ་བག་ཡོད་རེད། བྱས་ཙང་གཟབ་གཟབ་བྱེད་ཡས་ཀྱི་བག་ཡོད་ཀྱི་བསམ་བློ་སུ་ལ་ཡོད་ན་དེ་གིས་ཐོབ་ཐུབ་ཀྱི་རེད་ལབ་རེད། ག་རེ་བྱས་ན་བྱས་བསམ་པ་ཉོན་མོངས་དང་དུ་བླངས་པས་དེ་སྡིག་པ་མི་དགེ་བར་པད་སྐོར་པད་འདོད་པ་གང་ཡོད་སྤྱད་བསྡད་མཁན་དེ་ཚོ་གིས་ཐོབ་ཀྱི་མ་རེད་གསུངས་རེད། ཨོ། མཁྱེན་སོང་བ། བག་ཡོད་པས་ཐོབ་ཀྱི། དེ་འདྲ་ཡིན་པ་ཡིན་ཙང་བག་ཡོད་པ་ལ་བརྩོན་པར་གྱིས་ཤིག། དགེ་སློང་དག་འདི་ནི་ཁྱེད་ལ་རྗེས་སུ་བསྟན་པའོ་ཞེས་གསུངས་པ་ལྟར་ཡིན། ལུང་གཅིག་འདི་བྱས། བཅོམ་ལྡན་འདས་ཀྱིས་ཐོག་མཐའ་བར་གསུམ་དུ་མི་རྟག་པ་གལ་ཆེན་པོ་གསུངས་འདུག་བ། གཞན་ཡང་མདོ་ལས། མི་རྟག་པ་མང་དུ་བསྒོམས་ན་སངས་རྒྱས་ཐམས་ཅད་ལ་མཆོད་པ་བྱས་པ་ཡིན། ད་མཁྱེན་སོང་ང་། མི་རྟག་པའི་གི་ཆོས་དེ་ག་ཚོད་བསམ་བློ་མང་པོ་བཏང་ན་མང་པོ་བསྒོམས་ན་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་བྱས་པ་ཡིན་གསུངས་སོང་ང་། ཡིན་ནོ། བྱས། ད་རྒྱབ་ལོགས་ལྟ། མི་རྟག་པ་མང་དུ་བསྒོམས་ན་སངས་རྒྱས་ཐམས་ཅད་ཀྱི་དབུགས་ཕྱུང་བ་ཡིན་ནོ། དེ་འདྲ་གསུངས་འདུག་བ། ཇི་ཙམ་གྱིས་མི་རྟག་པའི་ཆོས་མང་དུ་བསྒོམས་པ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཐུགས་དགྱེས་པོ་བྱུང་ནས་ང་རང་ཚོ་གི་སྡུག་བསྔལ་སེལ་ཡ་ལ་ཨ་ནི་འདི་ཡོང་གི་རེད་གསུངས་རེད། ཕན་ཐོགས་དབུགས་ཕྱུང་བ་ཡིན་ནོ། མི་རྟག་པ་མང་དུ་བསྒོམས་ན་སངས་རྒྱས་ཐམས་ཅད་ཀྱིས་ལུང་སྟོན་པ་ཡིན་ནོ། མི་རྟག་པ་མང་དུ་བསྒོམས་ན་སངས་རྒྱས་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ་ཡིན་ནོ། དེ་རྟགས་ཅིག་བརྒྱབ། ང་རང་ཚོ་ལ་ད་སངས་རྒྱས་ལ་ཅིག་བྱིན་རླབས་གནང་རོགས་གནང་། བྱིན་རླབས་གནང་རོགས་གནང་། ང་ཚོ་མང་པོ་སྨོན་ལམ་རྒྱག་གི་ཡོད་པ། བྱིན་རླབས་གནང་ནས་འདི་འདྲའི་རྡོག་རྡོག་གཡག་ཟེར་ནས་སྤྲད་ག་ཡོད་མ་རེད། ད་བྱིན་རླབས་གནང་རོགས་གནང་ཞུ་དུས་བཅོམ་ལྡན་འདས་ཀྱིས་ཆོས་དེ་གནང་གི་ར། ཆོས་ཀྱི་བདུད་རྩི་དེ་གནང་གི་རེད་བ། བྱིན་རླབས་ངོ་མ་དེ་བཅོམ་ལྡན་འདས་ཀྱི་ཆོས་དེ་རེད་བ། ད་ཆོས་ཀྱི་བདུད་རྩི་དེ་གནང་དུས་སོ་སོ་ལ་ཡ་མི་རྟག་པའི་གི་བསམ་བློ་ཡོད་ན། འཆི་བ་མི་རྟག་སོང་ན་གནང་བ་དེ་ཞུ་གི་རེད། དོ་སྣང་སྤྲད་ཀྱི་རེད། ཐོས་བསམ་སྒོམ་གསུམ་བྱེད་ཀྱི་རེད། ཨ་ནི་བྱིན་རླབས་ཐོབ་ཚར་རེད། མི་རྟག་པའི་འདུ་ཤེས་མེད། རྟག་འཛིན་རྐྱང་རྐྱང་ལ་འགྲོ་ན་ག་ཚོད་གནང་ན་ཡང་ཞུ་རོགས་བྱེད་ཀྱི་མ་རེད། ཨ་ནི་བྱིན་རླབས་ག་རེ་རག་ཡོད། བྱིན་རླབས་གནང་རོགས་གནང་ལ་ཡང་གནང་དུས་ཙམ་པ་མོ་འོ་རང་ཡང་བཞག་བཞག་ཡོད། ད་དེ་འདྲ་རྐྱང་རྐྱང་བྱས་ནས་དུས་ཚོད་སྐྱེལ་ད། ས་བདག་ཅག་གི་སྟོན་པ་ནས་རྒྱལ་དབང་སྐུ་ཕྲེང་14་པ་བར་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ག་ཚོད་ཕེབས་ཡོད་རེད་ལོ་རྒྱུས་ནང་། ད་འདི་ཚོ་གིས་ང་ཚོ་འདུལ་ཐུབ་ཀྱི་མེད་རེད་བ། བྱིན་རླབས་ལེན་ཐུབ་ཀྱི་ཡོད་མ་རེད་ད་ང་ཚོས། རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ད་བྱིན་རླབས་ད་ལྟ་ལེན་ཐུབ་པ་བྱེད་བ། ད་ད་ལྟ། དངོས་གནས་དྲང་གནས། མི་རྟག་པ་མང་དུ་བསྒོམས་ན་སངས་རྒྱས་ཐམས་ཅད་ཀྱིས་ལུང་སྟོན་པ་ཡིན་ནོ། མི་རྟག་པ་མང་དུ་བསྒོམས་ན་སངས་རྒྱས་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ་ཡིན་ནོ་ཞེས་དང་། འདུལ་བ་ལུང་ལས། ང་ཡི་འཁོར་བུམ་པ་བཟང་པོ་ལྟ་བུ། དགེ་སློང་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དང་འདྲ་བ། བསྟོད་ར་ཞིབ་བཏང་དང་ཁོང་ཚོ་གཉིས་ལ། ང་ཡི་འཁོར་བུམ་པ་བཟང་པོ་ནང་བཞིན་ཡིན་ཟེར་གོ་ད། བུམ་པ་བཟང་པོ་ནང་ལ་བཅུད་ག་འདྲས་བླུགས་པ་ཡིན་ན་ཡང་བླུགས་ཡ་ཡོད་པ། བླུགས་པ་དེ་འཕྲོ་བརླག་མ་བཏང་ཡ་དེ་འདྲ་ཡོད་རེད་བ། དེ་ནང་བཞིན་བཅོམ་ལྡན་འདས་ཀྱིས་ཆོས་ག་འདྲས་གསུངས་པ་དེ་ཤཱ་རིའི་བུ་དང་མོའུ་འགལ་བུ་ལ་ཏག་ཏག་ཁོ་རང་ཟུག་གི་ཡོད་རེད་ད། ཏག་ཏག་ལེན་ཐུབ་ཀྱི་ཡོད་རེད། འཕྲོ་བརླག་ཁྱོན་ནས་བཏང་གི་ཡོད་མ་རེད། སྣོད་ལྡན་གྱི་གདུལ་བྱ་ཞེ་པོ་ཡིན་ས་རེད་ཁོང་རྣམ་པ་གཉིས། ང་ཡི་འཁོར་བུམ་པ་བཟང་པོ་ལྟ་བུ། དགེ་སློང་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དང་འདྲ་བ་ཞེས་ད། ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དང་འདྲ་བའི་དགེ་སློང་བསམ་གྱིས་མི་ཁྱབ་པ་མང་པོ་ཡོད་ས་རེད་བ། བརྒྱ་ཉིས་བརྒྱ་སྟོང་ཕྲག་མང་པོ་ཡོད་ས་རེད་བ། འོ་དེ་ཚོ་ལ། དེ་ཚོ་ལ་ཁ་ལག་ཕུལ་བ་ལས། མི་རྟག་པ་ཉི་མ་གཅིག་སྐར་མ་གཅིག་བསྒོམ་པ་ཨ་ནི། བསོད་ནམས་ཆེ་བ་ཡིན། ཕན་ཐོགས་ཆེ་བ་ཡིན་གསུངས་ཏེ། མོའུ་འགལ་གྱི་བུ་དང་འདྲ་བ་བརྒྱ་ལ་ཟེར་བ། བ་འུ་ར་ག་ཏ་ག་དེ་བརྒྱ། གྲངས་མང་པོའི་དོན་བརྒྱ་ལ། གདུགས་ཚོད་ཡོན་དང་བཅས་པ་བྱིན་པ་བས་ཟེར། གདུགས་ཚོད་ཟེར་དུས་ཉིན་གུང་ཁ་ལག་ཞལ་ལག་འོ་ཨ་ནི་དེ་ནང་བཞིན་གྱི་པེ་ཤག་ལོངས་སྤྱོད། འོ་དེ་འདྲས་ཨ་ནི་ཡར་ཕུལ་བ་ལས། འདུས་བྱས་མི་རྟག་པ་སྐད་ཅིག་མ་གཅིག་དྲན་པ་མཆོག་ཡིན་ནོ། དེ་འདྲ་གསུངས་འདུག་འདུས་བྱས་མི་རྟག་པ་སྐད་ཅིག་མ་གཅིག་ཨ་ནི་བས་དྲན་པ་མཆོག་ཡིན་ལ་རེད། བྱས་ཙང་དེ་ག་རེ་རེད། འོ་ད་སེམས་ཆོས་ལ་འགྲོ་བ་ལ་མི་རྟག་པ་གི་ཆོས་དེ་ལས་ནུས་པ་ཆེ་ཅིག་མེད་རེད། རེད་སོང་ང་། ང་ཚོ་གི་ད་ལྟ་བར་དུ་ཆོས་འཕྲོ་བརླག་བཏང་ཡ་དེ་མི་རྟག་པ་མ་བསྒོམས་ནས་བྱས་རེད། རེད་སོང་ང་། ཆོས་ལ་དོ་སྣང་མ་སྤྲད་པ་བཞག་བསྡད་ཡ་དེ། ཆོས་ལ་དོ་སྣང་སྤྲད་པ་ཡིན་ན་ཡང་ཐོས་པ་གཅིག་པོ། བསམ་པ་གཅིག་པོ་ལ་ཕྱིན་ནས་སྒོམ་མ་རྒྱག་པ་དེ་མི་རྟག་པ་མ་བསམ་པ་དེ་རེད། འོ་ད་དེ་ཡིན་པ་ཡིན་དུས། དེ་འདྲའི་བཀའ་གནང་འདུག་བ། ཡིན་ནོ་ཞེས་གསུངས་བྱས། ད་འདི་འགྲིག་སོང་བ། ད་དེ་ནས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མི་རྟག་པ་སྒོམ་ཡ་དེ་དེ་ག་འདྲ་པོ་ཅིག་རྩ་ཆེན་པོ་བརྩི་གི་འདུག་དེ་བརྩི་དགོས་ཡ་གི་རྒྱུ་མཚན་ག་རེ་རེད། ད་དྲི་བ་འདི་རེད་ད། ཧ་སོང་ང་། འོ། མི་རྟག་པ་སྒོམ་ཡ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེད། ད་རྒྱུ་མཚན་དེ། ཨ་ནི། དཔེར་ན་ངའི་བློ་ཐོག་ནས་བཤད་ན་བཤད་ཡོད་རེད། ཡིན་ན་ཡང་རྒྱུ་མཚན་འདི་ཡང་། མི་རྟག་པ་ལེགས་པར་བསྒོམས་པའི་སྐྱེས་བུ་དམ་པ་ཉམས་མྱོང་ཅན་གྱི་བྱིན་རླབས་ཀྱི་ཚིག་མན་ངག་ཅིག་དང་སྦྱར་ན་དེ་བས་ཀྱང་བྱིན་རླབས་ཆེ་ཡོད། ནུས་པ་ཆེ་ཡོད། དེ་ཡིན་ཙང་མི་རྟག་པ་གི་ཐོག་ལ་ད་དངོས་གནས་དྲང་གནས་དགེ་བཤེས་པོ་ཏོ་བ་དེ་བསམ་གྱིས་མི་ཁྱབ་པ་ཡོད། དེ་ཡིན་ཙང་ད་དེ། དེ་ལྟར་སྟོན་པས་མི་རྟག་པ་གལ་ཆེན་དུ་མཛད་ནས་གསུངས་པའི་རྒྱུ་མཚན་ནི། དགེ་བཤེས་པོ་ཏོ་བའི་ཞལ་ནས་བཏང་སོང་བ་ད། ཧ་གོ་སོང་ཨ། རེད་སོང་ཨ། ད་དགེ་བཤེས་པོ་ཏོ་བས་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན་ཞལ་ནས། འོ་ཡ། ད་དགེ་བཤེས་པོ་ཏོ་བས་འདི་འདྲ་གསུངས་ཡོད་རེད། ད་ཧ་ལས་པ་ཡོད་རེད་ཟེར་ཡ། ཆོས་གཅིག་ཏུ་བྱ་བ་ལ་མི་རྟག་པ་བསྒོམ་པ་དེ་གལ་ཆེ་སྟེ། ད་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་མང་པོ་ཡོད་རེད་དེ། དེ་ནང་ནས་གལ་ཆེ་ཤོས་གཅིག་དེ་མི་རྟག་པ་བསྒོམ་པ་དེ་རེད་གསུངས་རེད། ད་ཁྱེད་ཚོ་སྨྱུ་གུ་ལག་པ་ཉར་རྟགས་རྒྱག་རྒྱག་བྱས། མི་རྟག་པ་བསྒོམ་པ་དེ་གལ་ཆེ་སྟེ། འཆི་བ་མི་རྟག་པ་འདི་བསྒོམས་ན། དང་པོ་ཆོས་ལ་འཇུག་པའི་རྒྱུ་བྱེད། དེ་རེད་ད། ཕན་ཐོགས་དང་པོ། འཆི་བ་མི་རྟག་པ་འདུག་སེ་བསྒོམ་པ་དང་། ཨོ་ད་ཆོས་བྱས་ན་མ་གཏོགས་འགྲིག་མ་སོང་ཟེར་ཡ་ཅིག་ལམ་སང་ཁོ་རང་སླེབས་ཀྱི་ཡོད་རེད། རེད་སོང་ང་། དང་པོ་ཆོས་ལ་འཇུག་པའི་རྒྱུ་བྱེད། བར་དུ་དགེ་སྦྱོར་ལ་བསྐུལ་བའི་རྐྱེན་བྱེད། ཨོ། བར་དུ་དགེ་སྦྱོར་བྱེད་ཡ་ལ་བསྐུལ་མ་ཡང་ཡང་བཏང་གི་རེད། མི་རྟག་པ་བསྐུལ་བྱེད་རྐྱེན་བྱེད། ཐ་མ་ཆོས་ཉིད་མཉམ་པ་ཉིད་རྟོགས་པའི་གྲོགས་བྱེད། ཐ་མ་སྟོང་པ་ཉིད་རྟོགས་པའི་གྲོགས་བྱེད་ཀྱི་རེད། ཡང་མི་རྟག་པ་འདི་བསྒོམས་ན་དང་པོ་འདི་ཡི་གདོས་ཐག་གཅོད་པའི་རྒྱུ་བྱེད། ཁྱེད་རང་ཚོ་པིན་སིལ་རྟགས་རྒྱབ། གདོས་ཐག་གཅོད་ཟེར་ཏེ། གདོས་ཐག་ཞེས་པ་འདི་གོ་རྒྱུ་གཉིས་ཡོད་རེད། སྤྱིར་བཏང་གདོས་ཐག་ཟེར་དུས་གྲུ་གཟིངས་ཀྱི་ཐག་པ་ལ་གདོས་ཐག་ཟེར་གྱི་ཡོད་རེད། ད་ཡིན་ནའི་གདོས་ཐག་གཅིག་དེ་ག་རེ། དྲ་རྒྱ། དྲ་རྒྱ་ཡི་ཐག་པ་ལ་ཟེར་གྱི་ཡོད་རེད། དྲ་རྒྱ་ཟེར་ཡ་དེ་དྲ་བ། གཅིག་འཛིང་བསྡད་ནས་སྐུད་པ་མང་པོ་གི་དྲ་བ་དེ་རེད། དཔེར་ན་ང་ཚོ་དཔེ་མཚོན་ན། ཆུ་ནང་ལ་ཡ་ཉ་ཟིན་ཡོང་དུས་དྲ་རྒྱ་ག་རེ་བྱས་ནས་གཡུག་གི་ཡོད་རེད། དྲ་རྒྱ་དེ་བླུགས་ན་ཉ་དེ་འདི་ནང་ལ་འཛུལ་ནས་ཕྱི་ལོགས་ཐོན་ཐུབ་ཀྱི་མ་རེད། ད་འཁོན་བསྡད་ཀྱི་ཡོད་རེད་བ། དེ་ཡི་དྲ་རྒྱ་དེ་རེད་བ། བྱས་ཙང་གདོས་ཐག་ཟེར་དེ་བྱས། བྱས་ཙང་ཀ་གདོས་ཐག་གཅོད་པའི་རྒྱུ་བྱེད་ལབ་དུས་གདོས་ཐག་དེ་གཅོད་ཡག་གི་རྒྱུ་བྱེད་རེད་ལ། དེ་ཟེར་དུས་ག་རེ་ཟེར་གྱི་ཡོད་རེད། ང་རང་ཚོ་གིས་ཨ་ནི་མི་རྟག་པ་མ་བསྒོམས་པའི་སྐབས་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། སོ་སོ་གི་ལུས་ངག་ཡིད་གསུམ་དེ་ནང་ནས་ཀྱི་སེམས་དེ་ཆགས་སྡང་ཉོན་མོངས་ལ་སོགས་པ་གི་ཨ་ནི་གདོས་ཐག་དེ་དྲ་རྒྱ་དེ་གིས་ཟིན་བཞག་པ་ཁྱོན་ནས། ད་འདི་སྒང་ལ་འཁོར་བ་ལ་ཆགས་པའི་ཆགས་པ་ཟེར་ཡ་འདྲ་བོ་དེ་ཚོ་གིས་ཕར་ཚུར་འཁོར་བ་ལ་ཕར་བཅིངས་བཞག་པ་རེད་ད། རེད་སོང་ཨ། ཨོ། མ་གཞི་ད་ལྟ་གཞུག་གུ་གཤམ་ལ་ཐོན་གྱི་རེད། རེད་སོང་ཨ། ཨོ། གཅིག་གིས་བུམ་པ་སྟོང་པ་གཅིག་ནང་ལ་འབུ་གཅིག་བླུགས་བཞག་ན། འབུ་དེ་བུམ་པ་ནང་ལ་འཁོར་བསྡད་ཀྱི་ཡོད་རེད་བ། འོ་དེ་ནང་བཞིན། དཔེ་ང་རང་ཚོ་དཔེ་ཁོ་རང་འཁོར་བའི་གི་དྲ་ཐག་འཁོར་བའི་དྲ་ཐག་འཁོར་བའི་གདོས་ཐག་འཁོར་བའི་གདོས་ཐག་དེ་གི་ནང་ལ་ང་ཚོ་དཔེ་ཁོ་རང་ཏུག་ཕར་འགུལ་སྐྱོད་བཏང་ས་མེད་པ་བྱས་ནས་ཁོས་ཟིན་བསྡད་ཡོད་རེད། དེ་འདྲ་ཅིག་གི་ཁ་ཐུག་ལ་ད་འཁོར་བའི་གདོས་ཐག་དེ་ཕར་གཅོད་ནས་དེ་ནས་ཕར་ཐར་ནས་ཐར་པའི་ས་ལ་འགྲོ་དགོས་ཟེར་གྱི་བསམ་བློ་དེ་འཁོར་བ་ལ་མི་རྟག་པ་དེ་སྒོམ་དགོས་རེད། མི་རྟག་པའི་འདུ་ཤེས་སླེབས་སོང་ན་འོ་ད་ལམ་སང་ཁོ་རང་ང་འདི་ནས་ཐར་གྱི་ཡིན་ཟེར་གྱི་སེམས་ཤུགས་དེ་སླེབས་ཚར། བསམ་བློ་དེ་འཁོར་ཚར། མི་རྟག་པའི་འདུ་ཤེས་དེ་མེད་ན་འོ་དེ་ཡོད་མེད་ན་ད་ག་རང་བསྡད་ཀྱི་སྐྱིད་པོ་འདུག་ཟེར་ན། ད་ག་རང་ལ་ད་མགོ་འཁོར། ད་ག་རང་ལ་ད་སྡོད་ཡ་རང་གི་རྩིས། འོ་དེ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་མི་རྟག་པའི་འདུ་ཤེས་དེ་གིས་དང་པོ་ག་རེ་བྱེད་ཀྱི་རེད་ཟེར་ན་གདོས་ཐག་གཅོད་པའི་རྒྱུ་བྱེད་ཟེར་དཔེ་རེད་བ། གདོས་ཐག་གཅོད་པའི་རྒྱུ་བྱེད། བར་དུ་ག་རེ་བྱེད་ཀྱི་རེད། འཁོར་བ་མཐའ་དག་ལ་ཞེན་པ་ལྡོག་པའི་རྐྱེན་བྱེད། ཐ་མ་མྱ་ངན་ལས་འདས་པའི་ལམ་དུ་འཇུག་པའི་གྲོགས་བྱེད། སྐྱབས་སུ་མཆི། དེ་འདྲ་ཕན་ཡོན་གསུངས་བཞག་གཞན་ཡང་མི་རྟག་པ་ལ་ག་རེ་གསུངས་འདུག་མི་རྟག་པ་འདི་བསྒོམས་ན་དང་པོ་དང་བ་སྐྱེ་བའི་རྒྱུ་བྱེད། དད་པ་སྐྱེ་ཡག་གི་རྒྱུ་བྱེད་ཀྱི་རེད། བར་དུ་བརྩོན་འགྲུས་རྩོམ་པའི་རྐྱེན་བྱེད། དང་པོ་ཆོས་ལ་ཡང་དད་པ་སྐྱེ། དཀོན་མཆོག་གསུམ་ལ་དད་པ་སྐྱེ། ཆོས་ལ་དང་བ་སྐྱེ། དད་པ་སྐྱེ། བར་དུ་བརྩོན་འགྲུས་སྐྱེ། རེད་སོང་ང་། བརྩོན་འགྲུས་འདི་བྱེད་ཀྱི་རེད། དེ་ནས་ཐ་མ་དེ་ལ་ཤེས་རབ་སྐྱེ་བའི་ཨ་ནི་གྲོགས་བྱེད་ཀྱི་རེད། མི་རྟག་པའི་འདུ་ཤེས་ག་ཚོད་མང་ང་ཡོད་ན་ཡང་ཤེས་རབ་སྐྱེ་བའི་གྲོགས་བྱེད་ཀྱི་རེད། འདི་བྱས། གཞན་ཡང་མི་རྟག་པ་འདི་བསྒོམ་ཞིང་རྒྱུད་ལ་སྐྱེས་ན་དང་པོར་ཆོས་འཚོལ་བའི་རྒྱུ་བྱེད། དཔེ་ཡག་པོ་འདུག་ཆོས་ག་བ་འདུག་ང་ཆོས་སྟོན་མཁན་གྱི་བླ་མ་ཅིག་དགོས་ས། དང་པོ་ཉིད་ལ་ཆོས་ལ་དོན་གཉེར། ཨ་ནི་ཆོས་དེ་སུས་གནང་གི་རེད་ས། བླ་མ། འོ་འདུག་ཟེར་ནས་ཆོས་འཚོལ་བའི་རྒྱུ་བྱེད། དེ་ནས་ག་རེ་བྱེད། ཆོས་འཚོལ་བའི་རྒྱུ་བྱེད། བར་དུ་ཆོས་སྒྲུབ་པའི་རྐྱེན་བྱེད། ཐ་མ་ལ་ཆོས་མཐར་ཕྱིན་པའི་གྲོགས་བྱེད། མི་རྟག་པ་འདི་བསྒོམ་ཞིང་རྒྱུད་ལ་སྐྱེས་ན་དང་པོར་གོ་ཆའི་བརྩོན་འགྲུས་རྩོམ་པའི་རྒྱུ་བྱེད། ཁ་སང་སྔོན་མ་ངེད་ཀྱིས་བརྩོན་འགྲུས་བཞི་རེ་ཅིག་བཤད་ཡོད་བ། འོ་དེ་གོ་ཆའི་བརྩོན་འགྲུས་ཟེར། དམག་ལ་མ་འགྲོ་སྔོན་ལ་ཁྲབ་འདྲ་བོ་གོན་ཡག་གི་གོ་ཆའི་བརྩོན་འགྲུས་རྩོམ་པའི་རྒྱུ་བྱེད། བར་དུ་སྦྱོར་བའི་བརྩོན་འགྲུས་ཟེར་ད་དངོས་སུ་དམག་ལ་འགྲོ་ཡ། གོམ་པ་བརྒྱབ་ནས་འགྲོ་ཡ། སྦྱོར་བའི་བརྩོན་འགྲུས་རྩོམ་པའི་རྐྱེན་བྱེད། ཐ་མ་ལ་ཕྱིར་མི་ལྡོག་པའི་བརྩོན་འགྲུས་ཟེར་ནས་དེ་ནས་བརྩོན་འགྲུས་མུ་མཐུད་ནས་བྱ་བ་མ་གཏོགས་བློས་མ་བཏང་གཡུག་མ་བཞག་པ། ང་ཆོས་ལ་ཡ་ཕྱིར་མི་ལྡོག་པའི་ཐོག་ནས་ཆོས་བྱེད་ཀྱི་ཡིན་ཟེར་དེ་འདྲ་སླེབས་ཀྱི་རེད་ལ། གྲོགས། ཐ་མ་ཕྱིར་མི་ལྡོག་པའི་བརྩོན་འགྲུས་རྩོམ་པའི་གྲོགས་བྱེད་ཅེས་དང་། ཡང་ཁོང་གིས་ཟེར་དུས་པོ་ཏོ་བས། ཁྱོད་ཀྱིས་འཆི་བ་མི་རྟག་པ་མང་དུ་སོམས་དང་། དེར་འཆི་ངེས་པའི་བློ་ཞིག་བྱུང་ན། ད་ང་ཤི་གི་རེད་བསམ་པའི་བློ་ཅིག་དངོས་གནས་དྲང་གནས། ད་ང་ཤི་གི་རེད། ཆོས་མ་ཤེས་ནས་ང་ཆོས་བྱ་ལོང་མ་བྱུང་བའི་ཐོག་ནས་ང་འཆི་གི་རེད། འཆི་ན་ང་ཆོས་བྱས་རག་གི་མ་རེད་ཟེར་གི་དེ་འདྲའི་བསམ་བློ་ཅིག་འཁོར་ཐུབ་ན་ལ་ད། དེར་འཆི་ངེས་པའི་བློ་ཞིག་བྱུང་ན། འོ་ད་དེ་ཁྱེད་རང་ཚོ་དེ་ཟེར་ཡ། སྡིག་པ་སྤོང་བ་ལ་དཀའ་རྒྱུ་མེད་ཟེར་འདུག་བ། ང་རང་ཚོ་སྡིག་པ་སྤང་ཡ་དང་དགེ་བ་སྒྲུབ་ཡ་ལ་དཔེ་དཀའ་ལས་ཁག་ཐོག་ཁག་པོ་བྱེད་ཀྱི་འདུག་བ། དེ་ག་རེ་རེད། འཆི་བ་མི་རྟག་པའི་བློ་དེ་མེད་པའི་རྟགས་རེད། འཆི་བ་མི་རྟག་པའི་བློ་ཡོད་ན་སྡིག་པ་སྤང་ཡ་དང་དགེ་བ་སྒྲུབ་ཡ་ལ་དཀའ་ལས་ཁག་གི་མ་རེད། གང་ཟེར་ན་འཆི་བ་མི་རྟག་པ་དེ་དྲན་ཡོང་དུས་ལམ་སང་འདི་བྱེད་ཀྱི་རེད་བ། དཔེར་ན་ང་རང་ཚོ་ནམ་རྒྱུན་ཁྱེད་རང་མདུན་ལ་ཡ་མགྱོགས་ཤ་གློད་ཨ་ཟེར་དུས་དེ་ཐང་ཆད་ཐང་ཆད་ཀྱི་རེད། ཀྱང་མགྱོགས་ཤ་གློད་བསྡད་ཀྱི་རེད་བ། ཡིན་ནའི་རྐུབ་ལ་མེ་མདའ་གཞུ་མཁན་ཡོད་མེད་ལ་ཁྱད་པར་འདུག་བ། རྐུབ་ལ་མེ་མདའ་གཞུ་མཁན་མེད་ན་ལྷོད་ལྷོད་ཅིག་ངལ་གསོ་རྒྱབ་བསྡད་ག་ཅིག་རོ། ད་ཁྱོད་རྒྱུགས་མ་གཏོགས་བསད་ཀྱི་ཡིན་ད་ཟེར་ནས་རྐུབ་ནས་ཡང་མེ་མདའ་གཞུ་མཁན་ཡོད་ན་འོ་ཟེར། དེ་ནི་ཡིན་ན་རྒྱུག་གི་རེད་ད། དབུགས་ཆད་ཆད་ཁོ་རང་། འོ་དེ་རྐུབ་ལ་མེ་མདའ་གཞུ་མཁན་དེ་འཆི་བ་མི་རྟག་པ་དེ་རེད། དེ་སོང་བ། འཆི་བ་མི་རྟག་པའི་ཆོས་དེ་ཡོད་ན་དཔེ་ཐོག་ཁོ་རང་དཀའ་ལས་ཞེ་པོ་རྒྱབ་ཐུབ་ཀྱི་རེད། འོ་ད་དེ་འདྲ་རེད། དེར་འཆི་ངེས་པ་ཞིག་བློ་བྱུང་ན་སྡིག་པ་སྤོང་བ་ལ་དཀའ་རྒྱུ་མེད། དགེ་བ་སྒྲུབ་པ་ལ་དཀའ་རྒྱུ་མེད་པ་ཞིག་འོང་གི་ཟེར་ནས་དེ་གཅིག་བྱས། དེའི་སྟེང་དུ་བྱམས་པ་དང་སྙིང་རྗེ་མང་དུ་སྒོམ་དང་དེ་རྒྱུད་ལ་སྐྱེས་ན་སེམས་ཅན་གྱི་དོན་བྱེད་པ་ལ་དཀའ་རྒྱུ་མེད་པ་ཞིག་འོང་ཟེར། འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་སེམས་ཅན་གྱི་དོན་རྒྱུན་མི་ཆད་དུ་བྱེད་ཡ་དེ་ད་དེ་འདྲ་ཅིག་ཡིན་ངེས་རེད་བ། བྱམས་སྙིང་རྗེ་དེ་གིས། དེ་ནི་བླ་མ་སྤྱན་རས་གཟིགས་ད་ག་རང་རེད་བ། ངའི་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་ཨ་ཕ་ཞེ་པོ་སྐུ་ལས་སྐྱོན་ཐུབ་རེད་བ། བསྟན་འགྲོའི་དོན། ད་ང་རང་ཡིན་ན་ཡང་ཕྲན་བུ་བྱེད་ཐུབ་ཡ་དེ་ད་ག་རང་རེད། བྱམས་སྙིང་རྗེ་སྒོམ་ཡ་དེ། བྱང་ཆུབ་སེམས་དེ་གི་བཀའ་དྲིན་རེད། ད་འདི་རེད། དཀའ་རྒྱུ་མེད་པ་ཞིག་འོང་གི། དེའི་སྟེང་དུ་ཁྱོད་ཀྱིས་ཆོས་ཀྱི་གནས་ལུགས་སྟོང་པ་ཉིད་མང་དུ་སྒོམ་དང་དེའི་རྒྱུད་ལ་སྐྱེས་ན་འཁྲུལ་པ་སྤོང་བ་ལ་དཀའ་རྒྱུ་མེད་པ་ཞིག་འོང་གི་ཞེས་གསུངས་པ་ལྟར་ཡིན་ནོ། འོ་ད་འདི་གིས་འཆི་བ་མི་རྟག་པའི་ཆོས་དེ་རྩ་ཆེན་པོ་ག་འདྲ་ཅིག་ཡིན་པ་དེ་ད་གསལ་ཞིང་གསལ་བ་འདུག་བ། བཅོམ་ལྡན་འདས་ཀྱིས་དེ་ལྟར་གསུངས་པ་དེ་གི་རྒྱུ་མཚན་ཆ་ཚང་དེ་ནས་ར་འཕྲོད་འདུག་བ། འོ་ད་དེ་འདྲ་ཅིག་ཡོད་རེད་ད། འཆི་བ་མི་རྟག་པའི་ཆོས། ད་གཞི་ནས་དེ། དེ་ལྟར་འཆི་བ་མི་རྟག་པ་ལ་བློ་སྦྱོང་བ་དེ་གནད་ཆེ་བས། བློ་སྦྱོང་བའི་ཚེ་གནད་འགག་ས་བཅད་བཞི་ཤེས་དགོས། དེ་དག་ནི། འཆི་བ་མི་རྟག་པ་མ་བསྒོམས་པའི་ཉེས་དམིགས། འཆི་བ་མི་རྟག་པ་བསྒོམས་པའི་ཕན་ཡོན། འཆི་བ་མི་རྟག་པ་སྒོམ་ཚུལ་ལོ། གསུམ་པ་ལ་གཉིས། འཆི་བ་དགུ་ཕྲུགས་སུ་བསྒོམ་པ། འཆི་བའི་རྣམ་པ་བསྒོམ་པ་བཅས་ཡིན་ལ། དེའི་ཚུལ་གཤམ་གསལ་ལས་ཤེས་པར་བྱ་བའོ། གཉིས་པ་འཆི་བ་མི་རྟག་པ་ལ་བློ་སྦྱོང་ཚུལ་ནི་རེད། སྤྱི་བོར། ད་དེ་ཞུ་བ། དེའི་ཚུལ་གཤམ་གསལ་ལས་ཤེས་པར་བྱ་བྱས། ད་དེ་ནས་སྤྱི་བཏང་ང་ད་འཆི་བ་མི་རྟག་པ་སྐོར་འོག་ལ་ཡོང་གི་རེད་དེ། དེ་ནང་ལ་ཚིག་ཤོ་ལོ་ཀ་གཅིག་ཨ་ནི་ངས་བྲིས་ཡ་དེ་བྱུང་མི་འདུག་ཁ་སང་ངེད་ཀྱིས་དལ་འབྱོར་སྒོམ་དུས། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ། ཕྱིས་འདིར་ཡང་དག་འབྱོར་བར་ག་ལ་འགྱུར། ཞེས་པའི་རྩ་ཚིག་དེ་གཞི་ལ་བཞག་ནས་དལ་འབྱོར་དེ་སྒོམ་རེད་བ། ཁ་སང་ཞུས་ཡིན་པ། སྡོམ་དེ་ལ་རྒྱག་ཡིན་པ། ད་ད་རིང་འཆི་བ་མི་རྟག་པ་སྒོམ་དུས་བཅོམ་ལྡན་འདས་སྤྱི་བཏང་འོང་ངས་འདི་ཅིག་ཞུས་བཞག་གོ། མཁྱེན་རྟོགས་བྱས། བཅོམ་ལྡན་འདས་ཀྱིས་དལ་འབྱོར་སྐོར་གསུངས་འདུག་སྟེ། ཡིན་ན་ཡང་དཔེ་ཆ་མི་འདྲ་བ་མི་འདྲ་བ་ནང་ལ་དལ་འབྱོར་ངོ་བོ་ངོས་བཟུང་བ་དེ་དཔེ་ཆ་གཞན་དག་ལ་གསུངས། དལ་འབྱོར་རྙེད་དཀའ་བ་དེ་དཔེ་ཆ་གཞན་དག་ལ་གསུངས། དོན་བྱེད་འདུག་དེ་འདྲས་འདུག་མཉམ་དུ་རྦད་དེ་གསུངས་ནས་ཚིགས་བཅད་འདྲ་པོ་དེ་འདྲས་མི་འདུག་དེ་ཡོད་ན་ད་ཁོ་གཞི་བཞག་བྱས་ནས་སྒོམ་ཆོག་རེད་བ། དེ་མེད་ཙང་ད་སྤྱོད་འཇུག་གི་ཚིག་དེ་ཡག་ཤོས་ཡོད། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས། ཕྱིས་འདིར་ཡང་དག་འབྱོར་བར་ག་ལ་འགྱུར། ཏག་ཏག་འདི་ནང་ལ་གསུམ་ཀ་ཚང་འདུག་བ། ད་འཆི་བ་མི་རྟག་པ་འདི་སྒོམ་པའི་ཁ་ཐུག་དེ་ལ་ཨ་ནི་མི་རྟག་པ་གི་ད་ཚིག་དོན་དག་གཏིང་ཟབ་པོ་དཔེ་དང་སྦྱར་ནས་བསྟན་བྱ་བ་དེ་དེ་ཡོད་རེད། ད་དེ་ཟེར་ཡ། གཉིས་པ་འཆི་བ་མི་རྟག་པ་ལ་བློ་སྦྱོང་ཚུལ་ནི། སྤྱི་བོར་བླ་མ་ཐུབ་དབང་བསྒོམ་བཞིན་པའི་ངང་ནས་ངག་ཏུ་མདོ་ལས། དུས་ཀྱིས་ཉེན་ཏེ་རྒྱལ་པོ་འགྲོ་གྱུར་ན། ལོངས་སྤྱོད་མཛའ་དང་གཉེན་བཤེས་རྗེས་མི་འབྲང་། སྐྱེ་བོ་དག་ནི་གང་དང་གང་འགྲོགས་ཡང་། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་། ཞེས་འདོན་ནས་གཤམ་གསལ་ལྟར་བསྒོམ་པར་བྱ། ད་འདི་གཞུག་གུ་ཁྱེད་ཚོ་བློ་འཛིན་གནང་ཨ། དུས་ཀྱིས་ཉེན་ཏེ་རྒྱལ་པོ་འགྲོ་གྱུར་ན། ད་ཡིན་རྒྱུ། བཅོམ་ལྡན་འདས་ཀྱིས་རྒྱལ་པོ་སུ་ལ་གསུངས་ཡིན་ན་འདི་གསུངས་རེད། དུས་ཀྱིས་ཉེན་ཏེ་ཟེར་དུས་དུས་ཚོད་ཉེན་ཁ་ཆེན་པོ་ཅིག་ལ་སླེབས་ནས། ད་གང་ལྟར་གསོན་པའི་དུས་ཚོད་རྫོགས་ནས་འཆི་བའི་དུས་ཚོད་ཉེན་ཁ་ཅིག་ལ་སླེབས་ཡོང་དུས་དུས་ཀྱིས་ཉེན་ཏེ། རྒྱལ་པོ་འགྲོ་གྱུར་ན། རྒྱལ་པོ་ཁྱོད་རང་སྐྱེ་བ་ཕྱི་མ་ལ་འགྲོ་དགོས་ཡ་ཅིག་ཆགས་དུས་ལ་རེད། འགྲོ་གྱུར་ན། ལོངས་སྤྱོད་མཛའ་དང་གཉེན་བཤེས་རྗེས་མི་འབྲང་། ཁྱེད་རང་ལ་ལོངས་སྤྱོད་ག་ཚོད་ཡོད་ན་ཡང་། ཁྱོད་རང་ལ་སྤུན་སྤུན་མཆེད་མཛའ་བཤེས་ག་ཚོད་ཡོད་ན་ཡང་། གཉེན་བཤེས་ག་ཚོད་ཡོད་ན་ཡང་། རྒྱལ་པོ་ཁྱོད་རང་སྐྱེ་བ་ཕྱི་མ་འགྲོ་དུས་ཁོང་ཚོ་ཁྲིད་འགྲོ་ཡ་ཡོད་མ་རེད། ང་ཁྱོད་རང་གི་རྒྱལ་པོ་ཁྱོད་རང་གི་རྗེས་སུ་ཡོང་གི་ཡིན། ང་ཁྱེད་རང་དགའ་པོ་ཡོད་ལབ་ནས་ཁྱེད་རང་གི་རྗེས་སུ་ཡོང་ཐུབ་ཡ་ཡང་ཡོད་མ་རེད་ལབ་པ་རེད། ཚང་མ་བཞག་ནས་འགྲོ་རེད། རྗེས་མི་འབྲང་། སྐྱེ་བོ་དག་ནི་གང་དང་གང་འགྲོགས་ཡང་། སྐྱེ་བོ་ག་འདྲ་ཞིག་ཡིན་ན་ཡང་ཚེ་འདི་ནས་ཕྱི་མ་ཨ་ནི་ཏུ་ཟེར་ནས་འགྲོ་བའི་སྐབས་ལ། ལས་ཀྱི་དབང་གིས་ལས་ཀྱི་གྲིབ་ནག་ཅིག་དང་འདྲེས་ནས་འགྲོ་ཡ་ཅིག་མ་གཏོགས་ཡོད་མ་རེད་ལ། སྐྱེ་བོ་དག་ནི་གང་དང་གང་འགྲོགས་ཡང་། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་། དཔེར་ན། བྱ་གཅིག་འདུག་སེ་འཕུར་ཡ་ཡིན་ན། བྱ་དེ་གི་གྲིབ་ནག་དེ་མཉམ་དུ་ཡོད་ར། ཁོ་གཉིས་མཉམ་དུ་འགྲོ་གི་རེད་བ། དེ་ནང་བཞིན་སོ་སོ་བྱ་དེ་བྱས། སྐྱེ་བ་ཕྱི་མ་ལ་འདུག་སེ་འཕུར་ནས་འགྲོ་ཡོང་དུས། སོ་སོ་གི་ལས་དེ་སོ་སོ་གི་གྲིབ་ནག་རེད། ཁོ་གཉིས་མཉམ་དུ་འགྲོ་གི་ཡོད་ད། མི་དེ་དང་སྐྱེ་བ་ཕྱི་མ་ལ་འགྲོ་མཁན་གྱི་སེམས་ཅན་དེ་དང་དེས་བསགས་པའི་ལས་གཉིས་དེ་མཉམ་དུ་མཉམ་དུ་འགྲོ་གི་རེད། དེ་ཡིན་དུས་ལས་བཟང་ངན་ལ་བརྟེན་ནས་ཁོ་རང་ལ་བདེ་སྡུག་ཡོང་སྟངས་དེ་ཡོང་གི་རེད་གསུང་གི་ཡོད་རེད། ལས་ནི་གྲིབ་མ་བཞིན་དུ་ རྗེས་སུ་འབྲང་ཞེས་འདོན། ཞེས་བསྒོམ་པར་བྱ། འདི་འགྲིགས་སོ། ད་སྒོམ་སྟངས་འདི་དེ་གཟིགས་ཡ། ད་ཤོག་གུ་དེ་ཡོད་པ། ཤོག་གུ་གསུམ་པའི་ཁ་སང་ཤོག་གུ་བཀྲམ་པ་དེ་ད་གིན་མཚམས་དེ་ནས། གསུམ་པ་འཆི་བ་མི་རྟག་པ་སྒོམ་ཚུལ་ནི། ཡ། ད་གསུམ་པ་འཆི་བ་མི་རྟག་པ་སྒོམ་ཚུལ་ནི། སྤྱི་བོར་བླ་མ་ཐུབ་དབང་བསྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ། ཐོག་མར་འཆི་བ་མ་དྲན་པའི་ཉེས་དམིགས། དྲན་པའི་ཕན་ཡོན། འཆི་བ་དྲན་ཚུལ་དངོས་བཅས་བསྒོམ་མོ་བྱས། ད་འདི་ཚོ། ལས་སླ་འདི་ཚོ་རོབ་ཙམ་ཅིག་ལབ་བཞག་གི་ཡིན་ད། དེ་ལས་དང་པོ། བདག་གིས་འཆི་བ་དྲན་པ་མ་བསྒོམས་ན་ཉེས་དམིགས་དྲུག་སྟེ། ཆོས་མི་དྲན་པའི་ཉེས་དམིགས། དྲན་ཀྱང་མི་སྒྲུབ་པའི་ཉེས་དམིགས། བསྒྲུབས་ཀྱང་རྣམ་དག་མི་འགྲུབ་པའི་ཉེས་དམིགས། སྒྲུབ་པ་ལ་ནན་ཏན་དང་བྲལ་བའི་ཉེས་དམིགས། རང་ཉིད་མ་རུངས་པར་བྱས་པའི་ཉེས་དམིགས། འཆི་ཁར་འགྱོད་བཞིན་དུ་འཆི་དགོས་པའི་ཉེས་དམིགས་ཡོད། དེ་ཡང་དང་པོ་ནི་ཟེར་ད། ད་ལྟ་ཆོས་མ་དྲན་པའི་ཉེས་དམིགས་ནས་འགོ་ཚུགས། དེ་ཡང་དང་པོ་ནི། བདག་གིས་འཆི་བ་དྲན་པ་མ་བསྒོམས་ན་རྟག་འཛིན་གྱིས་བསླུས་ཏེ། མི་འཆི་སྙམ་པའི་བློས་བསྒྲིབས་ནས་ཚེ་འདིར་འདོད་པའི་བློ་སྐྱེས་ཏེ་ཚེ་འདི་ལ་ཞེན་ཅིང་། ཚེ་འདི་འབའ་ཞིག་ལ་སེམས་སེམས་ནས་ཟེར་དུས་བསམ་བློ་བཏང་བཏང་ནས། འཇིག་རྟེན་ཕྱི་མ་དང་ཐར་པ་དང་ཐམས་ཅད་མཁྱེན་པ་ལ་སོགས་པའི་དོན་ཆེན་པོ་དག་ལ་བསམ་པའི་བློ་མི་སྐྱེ་བས་ཆོས་མི་དྲན་པའི་ཉེས་དམིགས། མདོར་བསྡུ་ན། འཆི་བ་མི་རྟག་པ་མ་བསྒོམས་ན་ཆོས་དྲན་གྱི་མ་རེད། གཅིག་བྱས། གཉིས་པ། ཡང་ཆོས་དྲན་ཀྱང་ཆོས་ལ་སྣང་ཆུང་ཤོར་བ་སོགས་ཀྱིས་ཆོས་མི་སྒྲུབ་པའི་ཉེས་དམིགས་ཟེར་དུས་ཆོས་ཉམས་ལེན་མ་བྱས་པ་དེ་ཉེས་དམིགས་གཉིས་པ་བྱས། གསུམ་པ་ནི་ཟེར། ད་གསུམ་པ་དེ་བསྒྲུབས་ཀྱང་རྣམ་དག་མི་འགྲུབ་ཟེར་ཏེ། ཡང་ཆོས་བསྒྲུབས་ཀྱང་འཇིག་རྟེན་གྱི་བསམ་པ་དང་འདྲེས་ཏེ་ཆོས་རྣམ་དག་ད་གཅིག་གི་ཚེ་འདིའི་སྣང་ཞེན་ལྡོག་ནས་ཕྱི་མ་ཕན་བྱེད་ཀྱི་བསམ་བློ། ཆོས་རྣམ་དག་མི་འགྲུབ་པའི་ཉེས་དམིགས། བཞི་པ་ནི་ཟེར་དུས་སྒྲུབ་པ་ལ་ནན་ཏན་དང་བྲལ་བའི་ཉེས་དམིགས་ཟེར་དུས། ཆོས་སྒྲུབ་དུས་ཙམ་པ་འབད་བརྩོན་གཏན་ནས། གང་ཟབ་ཅི་ཟབ་ཀྱི་འབད་བརྩོན་གཏན་ནས་བྱེད་དགོས་རེད་བ། འདི་བྱེད་རོགས་བྱེད་དགོས་མ་རེད་བ། དེ་ཡིན་དུས་བཞི་པ་ནི་འཆི་བ་མི་རྟག་པ་མ་བསྒོམས་ན་ཆོས་སྒྲུབ་པ་ལ་འབད་བརྩོན་མི་བྱེད་པས་སྒྲུབ་པ་ལ་ནན་ཏན་དང་བྲལ་བའི་ཉེས་དམིགས། ལྔ་པ་ནི། ལྔ་པ། ལྔ་པ་ནི་ཆོས་ལ་ནན་ཏན། ད་རྒྱབ་ལོགས་དང་ཤོག་གུ་བཞི་པ། ཆོས་ལ་ནན་ཏན་མི་བྱེད་པ་ལ་བརྟེན་ནས་མཐར་འཆི་བའི་ཚེ་དལ་རྟེན་ལ་སྙིང་པོ་རབ་འབྲིང་ཐ་གསུམ་འདི་བྱུང་སྙམ་པ་ཅི་ཡང་སྟོན་རྒྱུ་མེད་པའི་ཐོག་ལ་སྡིག་པ་འབའ་ཞིག་གི་དུས་སོང་བ་དྲན་ཏེ་རང་སེམས་མ་བདེ་བར་གྱུར་པ་དང་། བླ་མ་གོང་མའི་ཞལ་ནས་མན་ངག་གཞན་ཁར་ལུས། གོ་བ་དཔེ་ཐོག་ཏུ་ལུས། ཉམས་ལེན་འཆི་ཁར་ལུས། རང་སེམས་ཐ་མལ་ལུས་ཞེས་གསུངས་པ་ལྟར་རང་གི་སེམས་ལ་ཡར་རྒྱས་མེད་པར་སྐྱེ་བ་སྔ་མ་ནས་ཇི་ལྟར་ཡོད་པ་དེ་ལྟར་དུ་ཐ་མལ་ཐ་རྐྱང་དུ་ལུས་པ་ཤེས་ཏེ་རང་གིས་རང་ལ་གནོད་པར་གྱུར་པ་དང་འགྱོད་བཞིན་དུ་འཆི་བར་འགྱུར་བས། རང་ཉིད་མ་རུངས་པར་བྱེད་པའི་ཉེས་དམིགས། རང་ཉིད་མ་རུངས་པར་བྱེད་ཟེར་ཡ་དེ་རང་གིས་རང་ལ་གནོད་པ་དང་རང་གིས་རང་ལ་མ་སྐྱིད་པ། འགྱོད་པ་སྐྱེ་ཡ་འོ་དེ་འདྲས་བྱས་ད་བྱེད་ཡ་དེ་ལ་ཟེར་དགོས་རེད། དྲུག་པ་ནི། དེ་ལ་བརྟེན་ནས་ཟེར་དུས་གོང་དུ་བཤད་པའི་འཐུས་ཤོར་དེ་དག་ལ་བརྟེན་ནས་འཆི་ཁར་འགྱོད་བཞིན་དུ་འཆི་དགོས་པའི་ཉེས་དམིགས་བཅས་འབྱུང་ངོ་སྙམ་དུ་ལེགས་པར་བསམ་མོ་བཤད། འགྲིག་སོང་བ། འོ་ད་དེའི་བར་དུ། འཆི་བ་མི་རྟག་པ་མ་དྲན་པའི་ཉེས་དམིགས་དྲུག་ད་དྲན་པའི་ཕན་ཡོན་འདི་ཟེར་ཡ། གཉིས་པ་འཆི་བ་དྲན་པའི་ཕན་ཡོན་ལ་དྲུག་ཡོད་པ་སྟེ། དོན་ཆེ་བའི་ཕན་ཡོན་དང་། སྟོབས་ཆེ་བའི་ཕན་ཡོན། ཐོག་མར་གལ་ཆེ་བའི་ཕན་ཡོན། བར་དུ་གལ་ཆེ་བའི་ཕན་ཡོན། ཐ་མར་གལ་ཆེ་བའི་ཕན་ཡོན། འཆི་ཁར་དགའ་ཞིང་སྤྲོ་བཞིན་དུ་འཆི་བའི་ཕན་ཡོན་ཡོད། དེ་ཡང་དང་པོ་ནི། ད་དོན་ཆེ་བ་དེ་རེད། དེ་ཚོ་དོ་སྣང་ཡག་པོ་སྤྲད་ཨ། ད་འཆི་བ་མི་རྟག་པ་བསྒོམས་ན། དོན་ཆེ་བའི་ཕན་ཡོན་ག་རེ་ཡོད་རེད་ལབ་ན་འདི། འཆི་བ་དྲན་པ་བསྒོམས་ན་འཆི་བ་དྲན་པའི་བློ་རྣལ་མ་ཞིག་སྐྱེ་ལ། དེ་སྐྱེས་པ་ན་ད་རིང་སང་རང་འཆི་བར་ཐག་ཆོད། ད་ང་ད་རིང་ཤི་སྲིད་ཀྱི་རེད། སང་ཉིན་ཤི་སྲིད་ཀྱི་རེད་ཟེར་བསམ་བློ་དེ་འཁོར་བསྡད་ཀྱི་རེད། དེ་ཐག་ཆོད་ཡོང་དུས་ག་རེ་རེད། དེ་ཐག་ཆོད་པ་ན་གཉེན་དང་སོ་སོའི་ཕ་མ་སྤུན་མཆེད་གཉེན་དང་རྫས་ལ་སོགས་པ་ལ་ཆགས་པ་ལྡོག་འོ་དེ་རེད། ཡ། ད་ཆགས་པ་སྐྱེ་གི་མ་རེད་ལབ་རེད། ད་ལྟ་ང་ཚོ་ཆགས་པ་དེ་གི་དེ་ཁོ་རང་གཅིག་གི་བསླུས་བསྡད་ཡོད་རེད། གཉེན་དང་རྫས་ལ་སོགས་པ་ལ་ཆགས་པ་ལྡོག་པ་དང་། རྙེད་བཀུར་དང་གྲགས་པ་ལ་སོགས་པ་འཇིག་རྟེན་གྱི་ཆོས་ཀྱི་ཕྱིར་འབད་པ་ཐམས་ཅད་སྙིང་པོ་མེད་པར་མཐོང་ནས། རང་གི་བློ་སྙིང་པོ་དང་ལྡན་པའི་ཆོས་ལ་འཇུག་པའི་སྒོ་ནས་མི་ཚེ་དོན་ལྡན་དུ་བྱེད་པ་འོང་བས་དོན་ཆེ་བའི་ཕན་ཡོན་དེ་རེད། ད་གང་ལྟར་འཆི་བ་མི་རྟག་པ་དྲན་ན་དོན་ཆེ་བའི་ཕན་ཡོན་ཟེར་ཡ་དེ། འཆི་བ་མི་རྟག་པའི་གི་བསམ་པ་ལ་བརྟེན་ནས་ཆོས་རྣལ་མ་ལ་འཇུག་དེ་ལ་བརྟེན་ནས་ཆོས་སྒྲུབ་ཐུབ་པ་ཅིག་ཡོང་དུས་དོན་ཆེན་པོ་ཆགས་ཀྱི་ཡོད་རེད། ཞེ་པོ་རེད་དོ། བསམ་བློ་དེ་ཚོ་རྩ་ཆེན་པོ་རེད་ཤག་གཉིས་པ་ནི་ཟེར་དུས་སྟོབས་ཆེ་བའི་ཕན་ཡོན་ཏེ། མི་རྟག་པ་བསམ་པ་ལ་བརྟེན་ནས་བློ་ཆོས་ལ་འཇུག་པ་འདི་གཞན་དང་མི་འདྲ་བར་ཆོས་ལ་འཇུག་པའི་ནུས་སྟོབས་ཆེ་བས་ སྟོབས་ཆེ་བའི་ཕན་ཡོན་དེ་རེད། རེད་སོང་ཨ། ངས་ཁྱེད་རང་ཚོ་འདི་ལ་ཡང་སྙིང་རྗེ་པོ་ཅིག་ལབ་དགོས། ཁྱོད་ཚོ་མ་བརྗེད་ཨ། དེ་ཡང་དགེ་བཤེས་པོ་ཏོ་བའི་མན་ངག་རེད། འཆི་བ་མི་རྟག་པ་མ་དྲན་ནས་ཆོས་བྱེད་ཡ་ཡོད་རེད་ད། འཇིག་རྟེན་ཆོས་བརྒྱད་དང་འབྲེལ་ནས་ཆོས་བྱེད་ཡ་ཡོད་རེད། རེད་བ། ཟ་ཡ་དང་འབྲེལ་ནས་ཨོ་ང་གྲྭ་པ་ཨ་ནི་འཛུལ་པ་ཡིན་ན་ད་ཟ་རྒྱུ་དཀའ་ལས་རྒྱག་མི་དགོས་ཐོན་ནས་ཟ་རྒྱུ་རག་ས་རེད། བཏུང་རྒྱུ་རག་ས་རེད་དྲན་ནས་ཆོས་བྱེད་མཁན་དེ་འདྲ་ཡང་ཡོད་རེད། རེད་བ། ཡང་ཆོས་བྱས་པ་ཡིན་ན་ང་ལ་དཔེ་མིང་རག་གི་རེད། གཏམ་རག་གི་རེད། ཐོབ་གོ་ས་རག་གི་རེད་ཟེར་ཡ་འདྲ་བོ་དེ་འདྲས། ང་ཡང་དཔེ་ཆོས་བྱས་པ་ཡིན་པ་ཡིན་ན་ང་ལམ་འགྲོ་ཡོང་གི་རེད་ཟེར་ཡ་འདྲ་བོ། ད་ད་དུང་དཔེ་ང་ཆོས་བྱས་ན་ཚེ་རིང་པོ་བསྡད་གི་ཟེར་ཡ་འདྲ་བོ་བྱས་ཙང་ད་འདི་ལྟར་རེད་བ། དཔེར་ན་ཆ་བཞག་ན་ཚེ་དབང་ཡོད་ལབ་ན་མི་ཁྲི་ཕྲག་སྟོང་ཕྲག་འཛོམས་པོ་འདུག་བ། ནང་ཆོས་ངོ་སྤྲོད་ཡོད་ལབ་ན་མི་ག་ཚོད་100 200 300 400 མ་གཏོགས་འཛོམས་པོ་མི་འདུག་བ། ག་རེ། ཚེ་དབང་གི་ཆོས་འདི་སོ་སོ་ང་ཚེ་རིང་པོ་བསྡད་དགོས་ཡོད་ཟེར་བ། ཚེ་དབང་འདི་ཡིན་ན་ཀོ་རེ་ས་འདི་ཡོད་རེད་བ། ད་བྱས་ཙང་ཚེ་འདི་ལ་ཞེན་ཚར། དང་པོ་ཁོ་རང་ལས་ཚེ་དབང་ཞུ་དུས་ཁོ་རང་ལས་ཀུན་སློང་འདི་འཁྱེར་ཚར། ཨོ། ད་དེ་ནང་བཞིན་གྱི་ཛམ་བྷ་ལ་གི་དབང་ཡོད་ལབ་ན་ད་ཡིན་ན་རྒྱུ་ཚང་མ་ག་རེ་ཟེར་ཟེར་ད་ང་ལ་པེ་ཤག་དགོས་ཡོད་ཟེར་ད་དེ་ཕྱིན་ཚར་དེ་རེད་བ། ཨོ་དེ་རེད། བྱས་ཙང་ང་ཚོ་མང་པོ་ཅིག་ད་ག་སེ་འདྲ་ཆགས་པོ་རེ་བྱས་ནས་ཞེ་པོ་ཆོས་ལ་དད་པ་ཡོད་མདོག་མདོག་ཆོས་ཞེ་པོ་བྱས་ཙང་དངོས་གནས་པ་བཙིར་ཐག་བཏང་ན་དཔེར་ན་ང་ཚོ་མ་སོང་ན་ཅིག་ཡོད་རེད་བ། ཅིག་གི་རས་གཙང་མ་ཅིག་ནང་ལ་ཨ་ནི་ཁ་ཅིག་བྱ་རོག་བྱ་ཡི་ར་བ་ཅིག་བླུགས་ནས་མར་ཅིག་ཏོག་ཙམ་བཙིར་ཡིན་ན། ཨོ་ད་ག་ཚོད་མར་ཐོན་ཡ་ཡོད་མེད་དེ་ཡང་ད་ལྟ་གི་ཡོད་རེད། དངོས་གནས་ཡིན་ད། སོ་སོ་སོ་མགོ་སྐོར་མ་བཏང་། ངས་དེ་གསལ་པོ་ཞུ་གི་ཡོད་དེ་བརྒྱུད་ནས། གང་ལྟར། འཆི་བ་མི་རྟག་པ་བསམ་བློ་ཅིག་བཏང་ནས་བསམ་བློ་ཆོས་རྣལ་མ་ཅིག་ལ་འགྲོ་ཡ་ཅིག་མ་བྱས་ཤིང་། ཆོས་མང་ཆེ་བ་འཇིག་རྟེན་ཆོས་བརྒྱད་དང་འབྲེལ་བའི་ཆོས་རེད། འཇིག་རྟེན་ཆོས་བརྒྱད་རེད་སོང་ཨ། ཨོ་ཚེ་འདི་ལ་ཞེན་པ་དང་འབྲེལ་བའི་ཆོས། ད་ཚེ་འདི་ལ་ཞེན་པ་ཟེར་དུས་ཚིག་རྡོག་རྡོག་ཅིག་རེད་དེ། དེ་ནང་ལ་དཔེ་མང་པོ། ཚེ་འདི་གི་ཨོ་ད་ཟས་གོས་གནས་མལ་གཏམ་སྙན་གྲགས་ད་དེ་འདྲ་མང་པོ་ཅིག་དང་འབྲེལ་ནས་ཨོ་དེ་འདྲ་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དགེ་བཤེས་པོ་ཏོ་བས་ག་རེ་གསུངས་འདུག་ལབ་ན། འཆི་བ་མི་རྟག་པ་བསམ་བློ་མ་བཏང་ནས་ཆོས་བྱེད་པ་འདིས། འཁྱག་པའི་སྒང་ལ་ཁང་པ་བརྩིགས་པ་ནང་བཞིན་རེད་གསུངས་རེད་ད། དེ་ཞིབ་པོ་རེད་བ་ད། འཁྱག་པའི་སྒང་ལ་ཁང་པ་བེད་སྐོར་ཐོག་བརྩེགས་10 20 30་ག་ཚོད་ཅིག་ཨ་ནི་ཅིག་བརྩིགས་ཡོད་ན་ཡང་། འཁྱག་པ་བཞུར་ཡོང་དུས་ཚང་མ་མར་འགྲོ་ཡ་རེད། རེད་སོང་། དེ་ཡིན་པ་ཡིན་དུས་བརྟན་པོ་ཁྱོན་ནས་ཡོད་མ་རེད། འཆི་བ་མི་རྟག་པ་རྣལ་མ་རྒྱུད་ལ་མ་སྐྱེས་པའི་ཐོག་ནས་ཆོས་བྱེད་ཡ་དེ་ལ་བརྟན་པོ་ཁྱོན་ནས་ཡོད་མ་རེད། འཆི་བ་མི་རྟག་པ་རྣལ་མ་མ་དྲན་པ་བྱས། གློ་བུར་གློ་བུར་དེ་ལ་རྐྱེན་ཅིག་འཕྲད། ནང་མི་འཁྲུག་མ་འཁྲུག་བྱས་ནས་རི་ཁྲོད་འགྲོ་ནས་ད་ཡིན་ན་ང་བྱ་བཏང་རྣལ་འབྱོར་པ་ཞིག་ཡིན་བསམ་ཅིག་ཡ་གི་བྱས་ཚེ། ད་ཡ་གི་བསྡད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 ་གང་འཚམ་གཞུག་གུ་དེ་ལ་གནའ་སྔ་མོའི་བག་ཆགས་ངན་པ་དེ་ཚོ་ཡར་སད་ཡང་མར་རྒྱུག་ཡོང་མཁན་གང་ཡོད་རེད། རེད་བ། འོ་དེ་འདྲ་མང་པོ་བྱུང་། ཀུན་བཟང་བླ་མའི་ཞལ་ལུང་ནང་ལ་དཔེ་གསལ་པོ་ཞེ་པོ་གསུངས་ཡོད་རེད། ང་འདི་སང་ཉིན་གཞུག་གུ་ཞུ་ཡས་རེད། དེ་འདྲ་ཡིན་པ་ཡིན་དུས། འཆི་བ་མི་རྟག་པ་མ་བསམ་པའི་གི་ཐོག་ནས་ཆོས་བྱེད་པ་དེ། འཁྱག་པའི་སྒང་ལ་ཁང་པ་བརྩེགས་པ་དང་འདྲ། འཆི་བ་མི་རྟག་པ་བསམ་ནས་ཆོས་བྱེད་པ་དེ་ས་གཞི་མཁྲེགས་པོ་ཞིག་གི་སྒང་ལ་ཨ་ནི་ཁང་པ་བརྩེགས་པ་འདྲ་བ་ཡིན། དེ་གསུངས་རེད། ད་དེ་ག་ཁྱད་པར་ཡོད་རེད། དེ་འདྲ་ཡིན་ཙང་སྟོབས་ཆེ་བ་ཟེར་ཏེ། འཆི་བ་མི་རྟག་པ་མ་དྲན་ནས་ཆོས་བྱས་ན། ཅིག་འཁྱག་པའི་སྒང་ལ་ཁང་པ་བརྩིགས་པ་ནང་བཞིན་ཡིན་ཙང་ནུས་པ་ཆེན་པོ་ཡོད་མ་རེད། སྟོབས་ཟེར་དུས་ནུས་པ་རེད་བ། ཆེན་པོ་ཡོད་མ་རེད། ཞིག་ཆོག་ཆོག་རེད། ཉམས་ཆོག་ཆོག་རེད། འཆི་བ་མི་རྟག་པ་བསམ་བློ་བཏང་ནས་ཆོས་བྱས་པ་ཡིན་ན། དཔེ་ས་མཁྲེགས་པོ་ཞེ་པོ་ཅིག་སྒང་ལ། རྡོ་འདྲ་བོ་དེ་འདྲ་ཆེན་པོ་ཞེ་པོ་ཅིག་གི་གཞི་རྟེན་བརྟན་པོ་ཅིག་སྒང་ལ་བརྩིགས་པ་ནང་བཞིན་ཡིན་ཙང་སྟོབས་ཆེན་པོ་ནུས་པ་ཆེན་པོ་ཡོད་རེད་ཆོས་དེ། ཅིག་ཅིག་ར་འཕྲོད་སོང་ངས། འོ་དེ་དངོས་གནས་ཞུ་གི་ཡོད་ད། འོ་དེ་ཡིན་དུས་ད་ཆོས་པ་རབ་ཅིག་བྱེད་ཀྱི་ཡིན། ཡག་པོ་བྱེད་ཀྱི་ཡིན་བསམ་ན། དེ་འཆི་བ་མི་རྟག་པའི་ཆོས་དེ་ད་སྤུས་དག་པོ་ཅིག་སྒོམ་ཐུབ་པ་བྱེད་དགོས་རེད། དེ་གཅིག་བྱས། ད་དེ་ནི་འདི་འདུག་བ། ག་རེ་ཟ་འདི། ད་འདི་བར་དུ་ག་རེ་རེད་སོང་། དོན་ཆེ་བའི་ཕན་ཡོན། སྟོབས་ཆེ་བའི་ཕན་ཡོན། ད་ཐོག་མར་གལ་ཆེ་བ། བར་དུ་གལ་ཆེ་བ་ཟེར་དེ་རེད་ད་དེ། ད་འདི་ད་གིན་དགེ་བཤེས་པོ་ཏོ་བས་གསུངས་སོང་བ། གསུམ་པ་ནི་མི་རྟག་པ་བསམ་པ་འདིས་རང་གི་བློ་ཐོག་མར་ཆོས་ལ་འཇུག་པར་བྱས་པས་ཐོག་མར་གལ་ཆེ་བའི་ཕན་ཡོན་དང་། བཞི་པ་ནི་འཆི་བ་མི་རྟག་པའི་བསམ་པ་ལ་བརྟེན་ནས་ཆོས་འགོ་བཙུགས་ནས་མཐར་མ་ཕྱིན་བར་དུ་ཡང་ཆོས་ལ་གནས་པར་བྱེད་པའི་བར་དུ་གལ་ཆེ་བའི་ཕན་ཡོན་དང་། ལྔ་པ་ནི་འཆི་བ་མི་རྟག་པའི་བསམ་པ་ལ་བརྟེན་ནས་ཆོས་ཉམས་ལེན་མཐར་ཕྱིན་པར་བྱེད་པའི་ཐ་མར་གལ་ཆེ་བའི་ཕན་ཡོན། འདི་ཚོ་ལས་སླ་པོ་འདུག་བ། ད་དྲུག་པ་ག་རེ། ད་དངོས་གནས་འདི་རེད། འཆི་བ་མི་རྟག་པ་གི་བསམ་བློ་བཏང་པའི་གྲུབ་འབྲས་ཆེ་ཤོས་དེ་ག་རེ། གྲུབ་འབྲས་ད་ག་ད་གྲུབ་འབྲས་བཟང་ང་གི་གྲས་དེ་ག་རེ་ཡོད་རེད་ཟེར་ན་དེ། དྲུག་པ་ནི། འཆི་བ་མི་རྟག་པ་དྲན་པ་ལ་བརྟེན་ནས་ཆོས་མཐར་ཕྱིན་པ་ལ་བརྟེན་ནས་འཆི་ཁར་དལ་རྟེན་ལ་སྙིང་པོ་ལེགས་པར་ལོན་འདུག་སྙམ་སྟེ་འཆི་བའི་ཚེ་བུ་ཕ་ཁྱིམ་དུ་འགྲོ་བ་ལྟ་བུའི་དགའ་བ་མི་ཟད་པ་འབྱུང་བས། འཆི་ཁར་དགའ་ཞིང་སྤྲོ་བཞིན་དུ་འཆི་བའི་ཕན་ཡོན་ཡོད་འདུག་སྙམ་དུ་བསམ་མོ། འོ་ད་ འཆི་བ་མི་རྟག་པ་ཡག་པོ་དྲན་ནས་ཆོས་ཅིག་བྱེད་ཡོང་དུས་ཐ་མ་ཤི་ཁ་ལྷ་མོ་དེ་ལ་ཞེད་སྣང་འཚེར་སྣང་ཡོད་མ་རེད་ད། ཤི་ཁ་ལྷ་མོ་དེ་ལ་དངངས་སྐྲག་ཞེད་སྣང་མེད་པར་དགའ་བཞིན་སྤྲོ་བཞིན་དུ་འཆི་ཐུབ་ཡ་ཅིག་ཡོང་གི་རེད་ལབ་རེད། ད་འདིའི་སྐོར་ལ་གཞུག་གུ་ཞུ་གི་ཡིན། རེད་སོང་བ། འོ་ད་འདི་ཡིན་རྗེས་ཀྱི་ད་རིང་ངེད་ཀྱིས་ཁྱེད་རང་ཚོ་ལ་འདི་ཁྲིད་རྒྱུ་བྱས། དེ་ནས་ང་རང་ཚོ་ཏོག་ཙམ་ཞིག་སྒོམ་ཅིག་རྒྱབ་བཅུག་གི་ཡིན་ད། རེད་སོང་བ། འོ་ཡ། ད་ཨ་ལེ་ངེད་ལ་ཁྱེད་ཚོ་སྒོམ་འདི་མ་རྒྱབ་གོང་ལ། ད་ངེད་ཀྱིས་འཆི་བ་མི་རྟག་པའི་སྐོར་ལ་ཨ་ནི་བཤད་པ་གཉིས་ད་ཕྱིན་པ་བྱས་རེད་བ། ད་བཤད་པ་གསུམ་པ་དེ་མདོར་བསྡུས་ན། སྤྱི་བཤད་དེ་སྒོམ་མ་རེད། སྤྱི་བཤད་དེ་ཐོས་བསམ་བྱེད་ཡ་བྱས། སྒོམ་པའི་སྐབས་ལ་ད་སྒོམ་ཚུལ་དེ་འགྲོ་དགོས་པ་ཡིན་དུས་ཙམ་པ་ས་བཅད་དེ་མ་བརྗེད་པ་བྱས། ག་དུས་ཡིན་ན། ང་འཆི་བ་མི་རྟག་པ་སྒོམ་དུས་ས་བཅད་བཞི་ཡོད་ཟེར། ད་འཆི་བ་མི་རྟག་པ་མ་བསྒོམས་པའི་ཉེས་དམིགས། འཆི་བ་མི་རྟག་པ་བསྒོམས་པའི་ཕན་ཡོན། འཆི་བ་མི་རྟག་མ་རེད། ས་བཅད་གསུམ། འཆི་བ་མི་རྟག་པ་མ་བསྒོམས་པའི་ཉེས་དམིགས། བསྒོམས་པའི་ཕན་ཡོན། ཨ་ནི་ཇི་ལྟར་བསྒོམ་པའི་ཚུལ་ཟེར་ནས་གསུམ། ད་ཇི་ལྟར་བསྒོམ་པའི་ཚུལ་ད་རིང་བཞག་ད་ད་རིང་ངེད་ཀྱིས་འཆི་བ་མི་རྟག་པ་མ་བསྒོམས་པའི་ཉེས་དམིགས་དང་བསྒོམས་པའི་ཕན་ཡོན་ཞུས་ཡོད་རེད། འོ་ད་དེ་ཨ་ནི་བསམ་བློ་བཏང་ནས། འཆི་བ་མི་རྟག་པ་མ་བསྒོམས་པའི་ཉེས་དམིགས་དེ་ཚོ་བསམ་བློ་བཏང་ནས་དངངས་སྐྲག་སྐྱེ་དགོས་ཀྱི་རེད། རེད་བ། འཆི་བ་མི་རྟག་པ་བསྒོམས་པའི་ཕན་ཡོན་དེ་ཚོ་བསམ་བཏང་ནས། ད་དངོས་གནས་ངས་འཆི་བ་མི་རྟག་པ་སྒོམ་ཐུབ་ན་ད་དེ་འདྲ་བའི་ཕན་ཡོན་འདུག་ཨ། ད་ངས་ཏན་ཏན་འཆི་བ་མི་རྟག་པ་ཡག་པོ་ཅིག་སྒོམ་གྱི་ཡིན་བསམ་པ་ཅིག་གིས་སེམས་ཤུགས་སྐྱེ་ཐུབ་པ་ཅིག་དགོས་པ་རེད། འགྲིག་སོང་བ། འོ་ད་འདུག་ཟིན་ད། ཡ་ད་ཚང་མས་ཡང་སྐུ་གཟུགས་དྲང་པོ་གནང་ཤོག་ཨ། ད་ད་ལྟ་ངས་མར་ཁྲིད་པའི་སྐབས་ཡིན་ཙང་ངས་མར་ལབ་ཀྱི་ལབ་ཀྱི་ཅིག་ཁྱེད་ཚོ་སྒོམ་གྱི་སྒོམ་གྱི་བྱས་ཤོག་ཨ། ཡ་ད་སྐུ་གཟུགས་སྡོད་སྟངས་དེ་ཚོ་སྒོམ་རྒྱག་དུས་བཞུགས་པ་ནང་བཞིན་བཞུགས། གང་ལྟར་ཐོག་མར་ལུས་ལས་སུ་རུང་བ་གནང་ཤོག་ཨ། འོ་ཡ། ད་དེ་ནས་སེམས་ལས་སུ་རུང་བ་འོང་བའི་ཆེད་དུ་དབུགས་འབྱུང་རྔུབ་ཏོག་ཙམ་གནང་ང་། སེམས་དབུགས་ལ་བཞག་མིག་རྦད་དེ་མ་བཙུམ། མིག་རྦད་མ་གདངས། ཕྱེད་བཙུམ་བཞག་མིག་ཧ་ཅང་བཙུམ་ན་གཉིད་བྲོ། མིག་ཧ་ཅང་གདངས་ན་རྒོད་པ་སྐྱེ་གི་རེད། བྱིང་རྒོད་མ་སྐྱེ་བའི་ཆེད་དུ་མིག་ཕྱེད་བཙུམ་གནང་། མདུན་དེ་ལ་འདུག་བཞག་བཞག་དེ་ནས་སེམས་དེ་དབུགས་ལ་བཏང་། འོ་ཡ། ད་དེ་ནས་ཨ་ནི་རང་གི་སྤྱི་བོར་བླ་མ། རང་གི་སྤྱི་བོར་བླ་མ་ཐུབ་པའི་དབང་པོ་སྒོམ་བཞིན་པའི་སྒོ་ནས་གསུངས་པ་ནང་བཞིན། རང་གི་སྤྱི་གཙུག་སྒང་ལ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་ཐུབ་པའི་དབང་པོ་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་ཅིག་ཡོད་བསམ་པ་ཅིག་གསལ་བཏབ། དེ་ནས་དེ་ཡང་གལ་ཆེན་པོ་རེད་ཤག་ད་ལྟ་ནས་གོམས་འདྲིས་བྱས། རང་གི་མཐའ་འཁོར་ལ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཡོད་བསམ་པ་བྱས། ཨ་ཡ། ད་དེ་ནས་བདག་སོགས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཨ་ནི་འཆི་བ་མི་རྟག་པའི་རྟོགས་པ་ཁྱད་པར་ཅན་སྐྱེ་བར་མཛད་དུ་གསོལ་ཟེར་ནས་གསོལ་འདེབས་ཅིག་ཞུས། སྤྱི་བོའི་བླ་མ་ཐུབ་པའི་དབང་པོ་ལ་དམིགས་ནས། བདག་སོགས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་འཆི་བ་མི་རྟག་པའི་རྟོགས་པ་ཁྱད་པར་ཅན་སྐྱེ་བར་མཛད་དུ་གསོལ་ཟེར་ནས་གསོལ་བ་ཞིག་བཏབ། འོ་ཡ། ད་དེ་ནས་ད་དེའི་གཞུག་གུ་དེ་ལ་ཡ། ཨ་ནི་རྩ་ཚིག་འདི་ཅིག་སྐྱོར་ནས། དུས་ཀྱིས་ཉེན་ཏེ་རྒྱལ་པོ་འགྲོ་གྱུར་ན། ཁྱེད་ཚོ་ཅི་ལ། དུས་ཀྱིས་ཉེན་ཏེ་རྒྱལ་པོ་འགྲོ་གྱུར་ན། ལོངས་སྤྱོད་མཛའ་དང་གཉེན་བཤེས་རྗེས་མི་འབྲང་། སྐྱེ་བོ་དག་ནི་གང་དང་གང་འགྲོ་ཡང་། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་། ཨ་ལས་ལྟོས་ཞུ་བ། ངས་འདི་ཚིག་འདི་ནོར་འདུག་འདི་མ་རེད་ད། འདི་ཡི་ལས་འབྲས་རེད། ངས་འདི་རྦད་དེ་ག་འདྲས་ཟིན་འཁྲུག་ཡིན་ན། འདི་རེད། སྲིད་གསུམ་མི་རྟག་ལ་གཅིག་ལབ་པ། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། འགྲོ་བའི་ཚེ་འགྲོ། ག་ས། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་ཞིང་། རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ། འོ་དེ་ཚིག་འདི་ངས་གཞུག་གུ་ཕུལ་གི་ཡིན་ད། དེ་ག་འདྲས་སེ་བྱས་ཡོད་ན། དེ་ངས་འཁྲུག་བཞག་ཡ། གང་ལྟར་སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ། རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ་ཟེར། རྩ་བ་དེ་བྱས། ད་ཡང་ཅིག་ཁྱེད་རང་ཚོ་གོ་བདེ་པོ་བྱས་ནས་ཡང་རྩ་བ་གཞན་དག་ཡིན་ན་བཅོམ་ལྡན་འདས་ཀྱི་མདོ་ཚིག་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་མ་རེད། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བོ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ་ཟེར་ཡང་དེ་འདྲའི་ཚིག་འདོན་ན་འགྲིག་གི་རེད། ད་ཁྱད་མི་འདུག་ད་ཨ་ལི་དེ་བྱས། ད་སྒོམ་པའི་དངོས་གཞི་དེ་ཡིན་ད། ད་འཆི་བ་མི་རྟག་པ་བསྒོམ་པ་ལ་རྩ་བའི་ས་བཅད་བཞི་ཡོད་བྱས་ནས་ད་མ་རེད། རྩ་བའི་ས་བཅད་གསུམ་བྱས། ད་ས་བཅད་གསུམ་པོ་དེ་མར་ཅིག་སྐྱོར་ཤོག་ཨ། དང་པོ་འཆི་བ་མི་རྟག་པ་མ་བསྒོམས་པའི་ཉེས་དམིགས། འཆི་བ་མི་རྟག་པ་བསྒོམས་པའི་ཕན་ཡོན། འཆི་བ་མི་རྟག་པ་ཇི་ལྟར་བསྒོམ་པའི་ཚུལ་ཟེར་ནས་གསུམ་བྱས། ད་འདིའི་ནང་ནས་དང་པོ་འཆི་བ་མི་རྟག་པ་ཨ་ནི་མ་བསྒོམས་པའི་གི། འཆི་བ་མི་རྟག་པ་མ་བསྒོམས་པའི་ཉེས་དམིགས་དེ་ལ་དྲུག་ཡོད་རེད། ད་ཁྱེད་རང་ཚོ་ངས་རེ་རེ་བྱས་ནས་ལབ། ཁྱུག་ཁྱུག་སྒོམ་གྱི་སྒོམ་གྱི་མར་འགྲོ་ཨ། དྲན་པ་བསྟེན་ཤོག་ཨ། ཨ་ལགས་སོ། ད་དང་པོ། འཆི་བ་མི་རྟག་པ་མ་དྲན་པའི་ཉེས་དམིགས་ལ་དྲུག་ཡོད་པ་ལས། ཐོག་མར་ཆོས་མི་དྲན་པའི་ཉེས་དམིགས། ད་འཆི་བ་མི་རྟག་པ་མ་བསྒོམས་ན་ཆོས་བྱེད་ཀྱི་བསམ་བློ་མ་འཁོར་བ་ཉེས་དམིགས་ཡོད་རེད། ད་འདི་བསམ་སྟངས་དང་ག་འདྲས་ཡོད་རེད། ད་ག་འདྲས་ཡོད་རེད་ཟེར་དུས། འཆི་བ་མི་རྟག་པ་དེ་བསམ་བློ་མ་བཏང་ན་རང་བཞིན་གྱིས་རྟག་འཛིན་གྱི་བློ་སྐྱེ་གི་ཡོད་རེད། སོ་སོའི་བསམ་བློ་ནང་ལ། རྟག་འཛིན་གྱི་བློ་དེ་སྐྱེ་ཡོང་དུས་སང་ཉིན་བསྡད་ཀྱི་རེད། གནངས་ཉིན་བསྡད་ཀྱི་རེད། བདུན་ཕྲག་མཇུག་མ། ཨ་ནི་ཟླ་བ་མཇུག་མ། ཨ་ནི་ལོ་མཇུག་མ་དེ་འདྲས་བྱས་ནས་བསྡད་ཀྱི་ཡོད་ཤག་ཁོ་རང་བརྩིས་ནས། ཨ་ནི་སོ་སོའི་རྟག་འཛིན་དེ་གིས་ཕར་བསླུས་ནས། རྟག་འཛིན་དེ་གིས་རྐྱེན་བྱས་ནས། ཨ་ནི་སྐྱེ་བ་ཕྱི་མ་དོན་གཉེར་གྱི་བློ། ཐར་པ་དང་ཐམས་ཅད་མཁྱེན་པ་དོན་གཉེར་གྱི་བློ་སྐྱེ་རོགས་བྱེད་དགོས་མ་རེད། རེད་བ། དེ་བློ་དེ་མ་སྐྱེ་བ་བྱས། འདི་སྒང་ལ། ཨ་ནི་ཚེ་འདི་ལ་ཡང་ཞེན་ཆགས་ཞེ་པོ་ཅིག་སླེབས་ནས། རྒྱུན་རིང་པོ་ཅིག་བསྡད་ཀྱི་ཡོད་ཤག་བརྩིས་ནས་ཚེ་འདི་ལ་ཡང་ཞེན་ཆགས་སླེབས་ཡོང་དུས། དེ་ནི། སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཆེད་དུ་ཆོས་བྱེད་བསམ་པའི་བསམ་བློ་དེ་ད་འཁོར་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་། ཨོ་འཆི་བ་མི་རྟག་པ་མ་བསྒོམས་ན་ཆོས་མ་དྲན་པའི་ཉེས་དམིགས་རེད་སོང་། ཅིག་བསམ་བཏང་། འོ་ཡ། ད་དེ་ནས་གཉིས་པ། དྲན་ཀྱང་མི་འགྲུབ་པའི་ཉེས་དམིགས་ལབ་ཡ་དེ། འཆི་བ་མི་རྟག་པ་ཅིག་ཁྱུགས་སུ་ཁྱུགས་སུ་ཅིག་དྲན་པ་ཡིན་ན་ཡང་། ཅིག་གིས། འཆི་བ་མི་རྟག་པ་དེ་ཤུགས་ཆེན་པོ་བསམ་བློ་མ་བཏང་ཡིན་དུས། ཨ་ནི་ཆོས་ལ་སྣང་ཆུང་ཤོར། ཆོས་ལ་སྣང་ཆུང་ཤོར་བའི་རྐྱེན་གྱིས་ཆོས། ཨ་ནི་ཨ་མཆོག་ལ་གོ་ཙམ་ཐོས་ལོ་ཙམ་མ་གཏོགས་ཉམས་ལེན་བྱེད་རོགས་བྱེད་དགོས་མ། དེ་འདྲ་ཡིན་ཙང་། ཆོས་མི་འགྲུབ་པའི་ཉེས་དམིགས། འཆི་བ་མི་རྟག་པ་མ་བསྒོམས་ན་ཆོས་མི་འགྲུབ་པའི་ཉེས་དམིགས་བྱས། འོ་ཡ། ད་དེ་ནས་གསུམ་པ། བསྒྲུབས་ཀྱང་རྣམ་དག་མི་འགྲུབ་པའི་ཉེས་དམིགས། ཁ་ཚ། ཆོས་མི་དྲན་པའི་ཉེས་དམིགས། ཨ་ནི་ཆོས་མི་འགྲུབ་པའི་ཉེས་དམིགས། ད་ ཆོས་བསྒྲུབས་ཀྱང་རྣམ་དག་མི་འགྲུབ་པའི་ཉེས་དམིགས། ད་འཆི་བ་མི་རྟག་པ་དེ་མ་བསྒོམས་ན། ཆོས་ཅིག་སྒྲུབ་ཀྱི་ཡོད་པ་ཡིན་ན་ཡང་འཇིག་རྟེན་ཆོས་བརྒྱད་ལ་སོགས་པ། ཚེ་འདིའི་སྣང་ཞེན་དང་འདྲེས་པ། འོ་དེ་འདྲའི་ཅིག་གིས་འདྲེས་ནས་ཆོས་སྒྲུབ་བསྡད་ཅིག་མ་གཏོགས། ཚེ་འདི་གི་སྣང་ཞེན་ལྡོག་པའི་སྒོ་ནས། འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པའི་ཐོག་ནས་རྣམ་པར་དག་པ་ཅིག་གི་ཆོས་ཅིག་སྒྲུབ་ཀྱི་མི་འདུག་ཟེར། འོ། ད་དེ་ནས། སྒྲུབ་ཀྱང་རྣམ་དག་མི། སྒྲུབ་པ་ལ་ནན་ཏན་དང་བྲལ་བའི་ཉེས་དམིགས་ཟེར་དེ་གས། ད་ཡང་ཆོས་ཅིག་སྒྲུབ་པ་ཡིན་པ་གང་ཞིག་ལ། འབད་བརྩོན་ཆེན་པོའི་ཐོག་ནས་ཆོས་སྒྲུབ་རོགས་མ་བྱེད་པ། འོ་དེ་འདྲའི་གི་སྐྱོན་ཡོད་རེད། འཆི་བ་མི་རྟག་པ་མ་དྲན་ན། ད་དེ་ནས་འདི་ཞུ་གི་དེ། རང་ཉིད་མ་རུངས་པར་བྱེད་པའི་ཉེས་དམིགས། ད་འཆི་བ་མི་རྟག་པ་མ་བསྒོམས་ན། ད་ཆོས་བྱེད་ཀྱི་མ་རེད་བ། ད་ཆོས་མ་བྱེད་ན་འཇིག་རྟེན་གྱི་བྱ་བ་དང་སྡིག་པ་ནི་མང་པོ་བྱེད་ཡ་ཡིན་དུས། རང་གིས་རང་ལ་ཡ་ཨ་ནི་མ་རུངས་པ། རང་གིས་རང་ལ་གནོད་པ། རང་གིས་རང་ལ་ཡ་ད་འཕྲོ་བརླག་བཏང་བ། འོ་དེ་འདྲས་ཀྱི་ཨ་ནི་ཉེས་དམིགས་ཡོང་གི་ཡོད་རེད། རང་ཉིད་མ་རུངས་པར་བྱེད་པའི་ཉེས་དམིགས། ད་རང་ཉིད་ཀྱིས་ཆོས་མ་བྱས། འཆི་བ་མི་རྟག་པ་མ་དྲན་ཙང་། ཨ་ནི་ཆོས་མ་བྱས། རང་གིས་རང་ལ་མ་རུངས་པར་བྱས། དེ་ནས་ཆོས་དེ་ཅིག་གི་དོ་སྣང་མ་སྤྲད་དུས་ཙམ་པ། ཆོས་དེ་མི་གཞན་དག་བླ་མ་གཞན་གྱི་ཞལ་ལ་ཡར་ལྷག་རེད་བ། ཨ་ནི་གོ་བ་དེ་ཚོ་དཔེ་ཆ་སྒང་ལ་ཕར་ལྷག་སོ་སོ་ལ་ཚུར་སླེབས་རོགས་མ་བྱས། དེ་ནས་ག་རེ་ཟེར་དགོས་རེད། ཉམས་ལེན་བྱེད་ཡ་དེ་ཚོ་དེ་ནས་ཁ་ཐུག་ཁ་ཐུག་བྱེད་མ་ཐུབ་དུས་ཐ་མ་ཤི་ཁ་ལ་མོ་དེ་ལྷག་ད་ཤི་ཁ་ལ་ཡ་བྱེད་མ་ཐུབ་དུས་ཨ་ནི་རང་གི་སེམས་དེ་སྐྱེ་བ་སྔ་མ་ག་རེ་ཡོད་པ་ད་ག་རང་མ་གཏོགས་ཡར་རྒྱས་ཁྱོན་ནས་མེད་པ་ཐ་མའི་མཐའ་རྒྱ་གནས་ཀྱི་རེད་ཟེར་ནས། འོ་འདུག་སེ་བྱས་ནས་མན་ངག་གཞན་ཁར་ལུས། གོ་བ་དཔེ་ཐོག་ཏུ་ལུས། ཉམས་ལེན་འཆི་ཁར་ལུས། རང་སེམས་ཐ་མལ་ལུས་ནས་དེ་འདྲའི་སྐྱོན་ཡོང་གི་རེད་ཟེར་བསམ་བཏང་། ད་དེ་ནས་འདི་གཞུག་གུ་དེ་ལ། ད་འདི་གཞུག་གུ་དེ་ལ་ག་རེ་རེད་ཟེར་ན། དྲུག་པ། འཆི་བ་མི་རྟག་པ་མ་དྲན་པའི་རྐྱེན་གྱིས་ད་ཆོས་ཁྱོན་ནས་མ་བྱས་པ་ཡིན་ཙང་། ཐ་མ་དེ་ཤི་ཁ་ལ་མོ་དེ་ཤི་ནི་ཤི་དགོས་རེད་བ། ད་དེ་དུས་འགྱོད་པ་སྐྱེ་གི་སྐྱེ་གི་ཤི་དགོས་ཡ་ཡིན་དུས། ཐ་མར་འགྱོད་བཞིན་དུ་འཆི་དགོས་པའི་ཉེས་དམིགས། འཆི་ཁར་འགྱོད་བཞིན་དུ་འཆི་དགོས་པའི་ཉེས་དམིགས། ད་འདི་འགྲིག་སོང་ཡ། ད་དེ་ནས་འཆི་བ་མི་རྟག་པ་དྲན་པའི་ཕན་ཡོན། ཕན་ཡོན་དྲུག་དེ་སྒོམ་ཤོག་ཨ། ཁྱེད་ཚོ་དཔེ་ཆ་མ་ལྟ་བྱས་ངས་ལབ་པ་དེ་ཉན་ཡག་པོ་བྱེད། ད་དང་པོ། དོན་ཆེ་བའི་ཕན་ཡོན། ད་འཆི་བ་མི་རྟག་པ་དེ་བསམ་བློ་ཡག་པོ་ཞིག་བཏང་ནས་འཆི་བ་མི་རྟག་པ་དྲན་ཐུབ་ན། ཨ་ནི་དོན་ཆེ་བའི་ཕན་ཡོན་ཡོད། ད་དོན་ཆེ་བའི་ཕན་ཡོན་ཞེས་པའི་དོན་ཆེ་ཡ་དེ་ལ། ག་རེ་ཡོང་གི་ཡོད་རེད་ལབ་ན། འཆི་བ་དྲན་པ་ལ་བརྟེན་ནས་ད་ང་བས་ད་རིང་ཡང་ཤི་སྲིད། སང་ཉིན་ཡང་ཤི་སྲིད་བསམ་པའི་བསམ་བློ་འཁོར། དེ་ལ་བརྟེན་ནས་གཅིག་གིས་རང་གི་ཕ་མ་སྤུན་མཆེད་གྲོགས་གྲོགས་མཆེད་དེ་ཚོ་ལ་ཡང་ཆགས་པ་ལྡོག་དེ་ནས་ཚེ་འདི་ལ་ཆགས་པའི་ཆགས་ཞེན་དེ་ཚོ་ཡང་ལྡོག་འོ་ད་དེའི་གཞུག་གུ་ལ་ཡང་ད་ཕྱི་མ་ཕན་ཆད་ཀྱི་ཆེད་དུ་ཆོས་བྱེད་ན་མ་གཏོགས་འགྲིག་གི་མི་འདུག་ཟེར་ནས་ཆོས་ཅིག་བྱེད་འགྲོ་ཡོང་དུས། ཚེ་འདི་ལ་ཞེན་པ་བཀག་པའི་སྒོ་ནས་ཕྱི་མ་ཕན་ཆད་ཀྱི་ཆོས་རྣམ་པར་དག་པ་བྱེད་ཀྱི་ཡོད་པ་ཡིན་ཙང་དོན་ཆེན་པོ་ཆགས་ཀྱི་འདུག་འོ་ད་དེ་རེད་དོན་ཆེ་བའི་ཕན་ཡོན། གང་ལྟར་སྙིང་པོ་མེད་པའི་བྱ་བཞག་ཐམས་ཅད་ལ་ཆགས་ཞེན་ལྡོག་ནས་ སྙིང་པོ་དང་ལྡན་པའི་ཆོས་བྱེད་པ་ཡོང་གི་ཡོད་ཙང་དོན་དང་ལྡན་པ། དོན་ཆེ་བའི་ཕན་ཡོན། ད་དེ་ནས་གཉིས་པ་རེད། ད་གཉིས་པ་དེ་ག་རེ་རེད་ཟེར་ན། སྟོབས་ཆེ་བའི་ཕན་ཡོན་ཟེར། ད་ད་གིན་ངས་དཔེ་ཅིག་བཞག་ཡོད་པ། འཆི་བ་མི་རྟག་པ་མ་དྲན་པའི་གི་ཆོས་བྱེད་པ་འདི། ཨ་ནི་ཅིག་གི་འཁྱག་པའི་སྟེང་དུ་འཁར་བ་བརྩེགས་པ་དང་འདྲ། འཆི་བ་མི་རྟག་པ་དྲན་པའི་ཐོག་ནས་ཆོས་ཅིག་བྱེད་ཡོང་དུས། ཨ་ནི་ས་གཞི་མཁྲེགས་པོའི་སྟེང་དུ་འཁར་བ་བརྩེགས་པ་དང་འདྲ་བ་ཡིན་དུས་ནུས་སྟོབས་ཆེན་པོ་ཡོད་རེད། ཆོས་དེ་དཔེ་ནུས་པ་དང་ལྡན་པ། སྟོབས་དང་ལྡན་པ་ཡོང་གི་ཡོད་རེད། འོ་འདི་དགོངས་པ་ཅིག་བཞེས་དང་། ད་འདི་དངོས་གནས་རེད། འོ། དེའི་ཕྱིར་ད་དེ་ནས་འདི་གཞུག་གུ་དེ་ལ། ཐོག་མར་གལ་ཆེ་བའི་ཕན་ཡོན། ད་འཆི་བ་མི་རྟག་པ་དྲན། དེ་ལ་བརྟེན་ནས། ཨ་ནི་རང་གི་བསམ་བློ་དེ་ཆོས་ལ་ཐོག་མར་འཇུག་པར་བྱེད། དེ་ཚོ་ཏོག་ཙམ་ལས་ལྷག་ཡོད་རེད། དེ་ནས་བར་དུ་གལ་ཆེ་བའི་ཕན་ཡོན། བར་དུ་ཆོས་ལ་གནས་པར་བྱེད། དེ་ནས་ཐ་མར་གལ་ཆེ་བའི་ཕན་ཡོན། ཐ་མ་ཆོས་མཐར་ཕྱིན་པར་བྱེད། འོ་དེ་ལྟར་འཆི་བ་མི་རྟག་པ་ལ་བརྟེན་ནས་ཐོག་མར་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མ་ཆོས་མཐར་ཕྱིན་པ་ཆགས་ཡོང་དུས། ད་ཤི་ཁ་ལ་མོ་དེ་ལ་འགྱོད་པ་སྐྱེ་ཡ་བཞག་ནས་བུ་ཕ་ཁྱིམ་དུ་འགྲོ་བ་ལྟ་བུའི་དགའ་བ་མི་ཟད་པ་སྐྱེས་ཏེ་ཨ་ནི་ཆོས་ལ་འཇུག་གི་ཡོད་རེད། དེ་འདྲ་ཡིན་ཙང་འཆི་ཁར་དགའ་བཞིན་སྤྲོ་བཞིན་དུ་འཆི་བའི་ཕན་ཡོན། འོ་ཡ། འགྲིག་སོང་བ། འོ་ད་དེ་འདྲ་རེད། འོ་ད་འདི་ཡན་ཆད་ཀྱིས་ཨ་ནི་ད་རིང་གི་ཆོས་ཚན་འདི་འགྲིག་པ་བྱེད་ཤོག་དེ་མཚམས་བཞག་ད་བསྔོ་བ་སྨོན་ལམ་ཡིན་ད། ཨོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་ད་ད་རིང་།